ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ཀུན་གླེང་ལས་རིམ་གཟིགས་མཁན་བོད་ཕྱི་ནང་གི་བོད་མི་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་རྒྱུ་དང་། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་རྒྱ་ནག་ནང་ཉི་ཧོང་ལ་ངོ་རྒོལ་གྱི་ལས་འགུལ་བྱུང་བཞིན་པའི་སྐབས་དང་བསྟུན་ཏེ། མི་རིགས་རིང་ལུགས་པ་དང་མི་རིགས་རིང་ལུགས་པའི་སེམས་ཚོར་ལ་གཞུང་ནས་ཚོད་འཛིན་དང་བེད་སྤྱོད་ག་འདྲ་བྱེད་ཀྱི་ཡོད་མེད་སྐོར་སོགས་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་གི་ལས་རིམ་ནང་རྒྱ་ནག་ཐད་ཉམས་ཞིབ་པ་དང་ཐའེ་ཝན་གྱི་སྐུ་ཚབ་དོན་གཅོད་སྐུ་ངོ་ཟླ་བ་ཚེ་རིང་ལགས་དང་། ད་ནང་བཞིན་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་ནང་རྒྱ་ནག་ཐད་ཀྱི་འབྲེལ་མཐུད་པ་དྲུང་པ་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། གྲོས་གླེང་དངོས་སུ་འགོ་འཛུགས་མ་ཞུས་གོང་ལ་ཀུན་གླེང་གི་གསར་འགྱུར་གཟིགས་རོགས་གནང་། ལས་རིམ་གསན་གཟིགས་གནང་མཁན་རྣམ་པར་འཚམས་འདྲི་ཞུ། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཐོག་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་གཉིས་པ་འདིའི་ནང་། གཟའ་འཁོར་འདིའི་ནང་རོའི་ཊར་གསར་ཁང་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་བཅར་འདྲི་ཞུས་པ་དང་། བོད་ཀྱི་གཞོན་ནུ་ཚོགས་པས་ཕྱི་ལོ་2013རྒྱལ་སྤྱིའི་བོད་རང་བཙན་ལོར་གསལ་བསྒྲགས་བྱས་པ་དང་། ཨ་རིའི་སྤྱི་མཐུན་ཚོགས་པས་ཨ་རིའི་སྲིད་འཛིན་གྱི་འོས་མིར་སྐུ་ཞབས་མིཊ་རོམ་ནི་གཞུང་འབྲེལ་གསལ་བསྒྲགས་བྱས་པའི་རྒྱལ་ཡོངས་ཚོགས་ཆེན་འཚོགས་པའི་སྐོར་དང་། དེ་བཞིན་གནས་ཚུལ་གཞན་ཁག་ཅིག་སྙན་སེང་ཞུ་ཡ་ཡོད། ཀུན་གླེང་མུ་མཐུད་གཟིགས་རོགས་གནང་། རོའི་ཊར་གསར་ཁང་གིས་གཟའ་འཁོར་འདིའི་རེས་གཟའ་ལྷག་པ་ཕྱི་ཚེས་29ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་རྡ་རམ་ས་ལར་དམིགས་བསལ་བཅར་འདྲི་ཅིག་ཞུས་པའི་སྐབས་ལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གལ་ཏེ་རྒྱ་ནག་གི་མི་རབས་གསར་པའི་འགོ་ཁྲིད་ཚོས་བོད་ཀྱི་དངོས་ཡོད་གནས་ཚུལ་དང་མཚུངས་པའི་བསམ་བློ་དང་སྲིད་བྱུས་གསར་པ་ཞིག་གཏང་རྒྱུ་ཡོད་ན། བོད་མིའི་ངོས་ནས་མཉམ་ལས་གནང་རྒྱུ་གྲ་སྒྲིག་ཡིན་པ་གསུངས་པ་སོགས་ཀྱི་གནས་ཚུལ་ཅིག་རྒྱལ་སྤྱིའི་གསར་འགྱུར་ནང་ཐོན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་ཕྱི་ཚེས་29ཉིན་རོའི་ཊར་གསར་ཁང་གི་གསར་འགོད་པ་གཉིས་ཀྱིས་ཆེད་དོན་བཀའ་འདྲི་འབུལ་ལམ་ཞུས་སྐབས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་སྩལ་དོན་ནང་། I can't say definitely, but according many Chinese friend. ངས་ངེས་གཏན་ཡིན་པར་ཞུ་མི་ཐུབ། འོན་ཀྱང་ངོས་ཀྱི་རྒྱ་རིགས་གྲོགས་པོ་མང་པོས་གསུངས་པར་གཞིགས་ན། རྒྱ་ནག་གི་འབྱུང་འགྱུར་འགོ་ཁྲིད་གསར་པ་གུ་ཡངས་པ་ཡོད་པ་གསུང་གིས། གུ་ཡངས་ཆེ་བ་ཟེར་དུས་དམིགས་བསལ་ཅིག་ཡིན་པར་གོ་གི་མེད། གུ་ཡངས་ཆེ་བ་ཟེར་དུས་དོན་དངོས་དང་མཐུན་པ་ཞིག་ལ་གོ་གི་ཡོད། ངོས་ཀྱིས་གོང་དུ་ཞུས་པ་བཞིན། རྒྱ་ནག་གི་འགོ་ཁྲིད་ཚོས་དོན་དམ་དོན་དངོས་དང་མཐུན་པ་བསམ་བློ་བཏང་ན། ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་མཉམ་ལས་ཞུ་རྒྱུར་གྲ་སྒྲིག་ཡིན། བཅར་འདྲི་དེའི་སྐབས་༧གོང་ས་མཆོག་གིས་བཞུགས་སྒར་དུ་གང་ཉིད་མཇལ་བར་རྒྱ་ནག་གི་མཐོ་རིམ་དམར་ཤོག་དཔོན་རིགས་དང་འབྲེལ་བ་ཡོད་པ་བརྗོད་མཁན་བཅར་མཁན་གྱིས་བརྗོད་དོན་ནང་། བོད་མིའི་སྒྲིག་འཛུགས་ངོས་ནས་བོད་མིར་རྒྱ་ནག་གི་རྩ་ཁྲིམས་འོག་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་མ་གཏོགས། རྒྱ་ནག་ནས་ཁ་བྲལ་ཐབས་མ་བརྩོན་པ་ལ་ཡི་རངས་དང་རྒྱབ་སྐྱོར་བྱེད་མཁན་རྒྱ་ནག་གི་ཤེས་ལྡན་པ་དང་དོན་དངོས་དང་མཐུན་པའི་བསམ་བློ་བཏང་མཁན་ལ་པེ་ཅིང་གི་འགོ་ཁྲིད་ཁག་ཅིག་གིས་མོས་མཐུན་གྱི་རྣམ་པ་མངོན་ཚུལ་བྱུང་བ་ནི། ཐུགས་རེ་གནང་རྒྱུའི་མཚན་མར་གཟིགས་གནང་གི་ཡོད་པ་གསུངས་འདུག། These are very, very encouraging sign. རང་ལུས་མེར་སྲེག་གི་ལས་འགུལ་རྒྱ་ཆེ་བྱུང་བའི་ཐོག་བཀའ་འདྲི་ཞུས་འདུག་པར། I will not give some kind of བོད་མི་ཚོས་ཚབས་ཆེའི་བྱེད་ལས་དེ་དག་ལ་ཞུགས་པར་གང་ཉིད་ཀྱིས་ཐུགས་སྐུལ་མ་གནང་རྒྱུ་མིན་པ་དང་། འོན་ཏེ་དཀའ་ངལ་དང་རྒྱུ་རྐྱེན་དགོངས་བཞེས་གནང་ཐུབ་པའི་ཐུགས་ཤིན་ཏུ་ནས་ཧ་ཅང་སྐྱོ་བའི་གནས་ཚུལ་ཡིན་པ་དང་། རྒྱ་ནག་གཞུང་གིས་རྒྱུ་རྐྱེན་ངོ་མ་ཞིབ་འཇུག་བྱེད་དགོས་པ་བཀའ་གནང་འདུག། Now the Chinese government, they should investigate what's the real causes. རྒྱ་ནག་གི་འགོ་ཁྲིད་བརྗེ་པོ་རྒྱག་མཚམས་འདིར་བོད་རྒྱ་གྲོས་མོལ་གྱི་ཕུགས་རེ་བཀའ་འདྲི་ཞུས་སྐབས། I think this moment, whatever we discuss something is only speculation. ༧གོང་ས་མཆོག་གི་བཀའ་ལན་དུ། དྲག་གནོན་ཐབས་བྱུས་ལ་བརྟེན་པའི་རྒྱ་ནག་གི་བོད་མིའི་ཐོག་གི་འདས་པའི་ལོ་60འི་སྲིད་བྱུས་ཀྱིས་རྒྱ་ནག་ལ་རྩ་བ་ནས་དོན་གོ་ཆོད་མེད། ད་ལྟ་དཀའ་སྡུག་གང་ཡང་བྱུང་ཀྱང་ཚོད་དཔག་ཙམ་ལས་ཁ་ཐོག་ལག་བཞག་བྱེད་དགོས་པའི་གནས་སྟངས་གསལ་པོར་རྟོགས་རྒྱུར་ད་དུང་ཟླ་བ་6གམ་ཡང་ན་ལོ་1ཙམ་སྒུག་དགོས་པའི་དགོངས་བཞེས་བྱུང་བ་བཀའ་གནང་འདུག། དེའི་ཉིན་གཅིག་གི་རྗེས་སུ་རྒྱ་ནག་གི་གཞུང་གཉེར་ཚགས་ཤོག་Global Times ནང་དུ་ཨིན་སྐད་ནང་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་དཔོན་རིགས་ཞུ་ཀྲི་ཏའོ་ཟེར་བས་རྒྱ་ནག་གིས་བོད་ཐོག་གི་སྲིད་བྱུས་ལ་འགྱུར་ལྡོག་བཏང་འཆར་མེད་ལུགས་བརྗོད་དེ། ཁ་སྣོན་ཐོག་ལ་བོད་རྒྱའི་གྲོས་མོལ་ཡང་ད་ལོའི་ལོ་མཇུག་གོང་ལ་ཡོང་མི་སྲིད་པ་རེད་ཅེས་བརྗོད་པའི་གནས་ཚུལ་ཞིག་སྤེལ་ཡོད་པ་རེད། བོད་ཀྱི་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་ཕྱི་ལོ་1913ལོར་འཛམ་གླིང་དུས་འགྱུར་ལ་གཞིགས་པའི་བོད་རྒྱལ་ཁབ་རང་དབང་རང་བཙན་གཙང་མ་ཡིན་པ་གསལ་བསྒྲགས་གནང་ནས་ལོ་ངོ་100འཁོར་ཙམ་དེར་བོད་རང་བཙན་གཙང་མ་རྩོད་མཁན་བོད་མིའི་ལས་འགུལ་ཚོགས་པ་གཙོ་གྲས་གཉིས་ཏེ་བོད་ཀྱི་གཞོན་ནུ་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཀྱིས་ལས་འགུལ་སྔར་ལས་ཤུགས་ཆེ་བ་སྤེལ་རྩིས་དང་། ད་དུང་བོད་ཀྱི་གཞོན་ནུ་ཚོགས་པས་ཕྱི་ལོ་2013རྒྱལ་སྤྱིའི་ཐོག་བོད་རང་བཙན་གྱི་ལོར་སྲུང་བརྩི་བྱས་ཏེ་ལས་འགུལ་རྒྱ་ཆེ་སྤེལ་རྒྱུ་གཟའ་འཁོར་འདིའི་ནང་གསལ་བསྒྲགས་དང་བཅས། རྒྱ་གར་གྱི་རྒྱལ་ས་ལྡི་ལིར་རིང་མིན་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་ལས་འགུལ་སྤེལ་རྩིས་གནང་གི་ཡོད་པ་རེད། བོད་མདོ་སྨད་རྔ་པ་ཀིརྟིར་སླར་ཡང་རེས་གཟའ་ཟླ་བའི་ཉིན་ལོ་ན་17དང་18ཙམ་བྱས་པའི་དགེ་འདུན་པ་གཅིག་དང་སྐྱ་བོ་ན་གཞོན་གཅིག་གིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ཁག་ལ་ངོ་རྒོལ་རྔམ་སྟོན་གནང་ཞིང་། སྐུ་ཚེ་མ་ཟིན་པའི་གནས་ཚུལ་འབྱོར་རྗེས་བོད་མིའི་འཚེ་མེད་ཞི་བའི་ཐབས་ལམ་འདིའི་ནང་། རྒྱ་གར་རྡ་རམ་ས་ལ་གཙོ་བོར་གྱུར་པའི་འཛམ་གླིང་གི་རང་དབང་ལུང་པའི་ནང་བོད་མིའི་བཙན་བྱོལ་སྡོད་གནས་ཁག་ཏུ་ གདུང་ཤུགས་མཉམ་སྐྱེད་ཀྱི་བསྔོ་སྨོན་དང་མར་མེ་ཁྲོམ་སྐོར་སོགས་ཀྱི་ལས་འགུལ་བྱུང་བ་དང་། བཞུགས་སྒར་རྡ་རམ་ས་ལར་མང་ཚོགས་དང་གསར་འགོད་འདུ་ཚོགས་སར་རང་ལུས་མེར་སྲེག་ལ་ཞུགས་མཁན་རྣམས་ཀྱི་ཞལ་ཆེམས་སྒྲོག་སྦྱང་གིས་མཚོན་དོན་ལས་འགུལ་འདྲ་མིན་བསྐྱངས་པ་དང་། བོད་ནང་གི་བོད་མི་མང་གི་མངོན་འདོད་དང་དགོས་འདུན་ལ་རྒྱ་ནག་གཞུང་གིས་ཉན་འཇོག་མ་བྱས་པ་ལ་ལས་འགུལ་ཚོགས་པ་ཚོས་ངོ་རྒོལ་ལས་འགུལ་ཤུགས་ཆེ་རུ་གཏང་རྒྱུའི་གསལ་བསྒྲགས་རིམ་པ་བྱས་པར། བོད་རང་བཙན་རྩོད་མཁན་གཞུང་འབྲེལ་མ་ཡིན་པའི་བོད་མིའི་ལས་འགུལ་ཚོགས་པ་ཆེ་ཤོས་ཏེ། བོད་ཀྱི་གཞོན་ནུ་ཚོགས་པས་ཕྱི་ཟླ་9་པའི་ཚེས་3་ཉིན། དོན་ཚན་བདུན་དང་བཅས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་ནག་གཞུང་གིས་བོད་ས་བཙན་འཛུལ་བྱེད་མུས་ལ་ངོ་རྒོལ་དུ་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་དབུ་འཛུགས་གནང་རྒྱུ་ཡིན་པ་གསལ་བསྒྲགས་གནང་འདུག། Organizing an indefinite fast for Tibet, indefinite. ཚོགས་པའི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་ཀྱིས་ཕྱི་རྒྱལ་གསར་འགོད་པར། We recognize these self-immolations. རང་ལུས་མེར་སྲེག་གི་ལས་འགུལ་རྣམས་འཚེ་མེད་ཞི་བའི་ལམ་གྱི་མཐར་ཐུག་གི་ལས་འགུལ་ལ་ང་ཚོས་ངོས་འཛིན་ཞུ་གི་ཡོད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་སྤྱི་མཐུན་དང་འཛམ་གླིང་གི་གཞུང་ཚོས་བོད་ནང་དུ་བོད་མི་51་གིས་རང་ལུས་མེར་སྲེག་བཏང་པའི་ཛ་དྲག་པའི་གནས་སྟངས་ངོས་འཛིན་ནས་རྒྱ་ནག་གཞུང་ལ་བོད་དུ་གནས་སྟངས་འགྱུར་ལྡོག་གཏོང་བར་གནོན་ཤུགས་སྤྲོད་རན་ཚོད་རེད། རང་དབང་དང་བོད་མིའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་ཞུ་དགོས་པའི་དགོས་འདུན་བཏོན་ནས་བོད་མི་དེ་རྣམས་ཀྱིས་རང་ལུས་མེར་སྲེག་བཏང་ཡོད། དགོས་འདུན་དེ་དག་ཁ་མ་སྐོང་བར་དུ་དང་བོད་དེ་རང་བཙན་མ་ཆགས་བར། ང་ཚོར་ཡིད་ཆེས་སྐྱེས་པར་རྒྱ་ནག་གཞུང་གིས་བོད་ས་བཙན་འཛུལ་བྱས་པ་ལ་བོད་ནང་གི་བོད་མི་ཚོས་ངོ་རྒོལ་མུ་མཐུད་ཀྱི་རེད། Truly, pressure China to respond. ད་དུང་གཞོན་ནུ་ཚོགས་པས་གཟའ་འཁོར་འདིའི་ནང་གསལ་བསྒྲགས་བྱས་པར། ཕྱི་ལོ་2013་གྱི་ཕྱི་ཟླ་2་པའི་ཚེས་13་ཉིན་བོད་ཀྱི་རྒྱལ་མཆོག་༧གོང་ས་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་བོད་ས་ནས་རྒྱ་ནག་གི་མན་ཇུའི་བཙན་འཛུལ་མཐར་སྐྲོད་གནང་པའི་རྗེས་སུ་འཛམ་གླིང་དུས་འགྱུར་ལ་གཞིགས་པའི་བོད་རང་དབང་རང་བཙན་གཙང་མ་ཡིན་པ་ཡོངས་གྲགས་གསལ་བསྒྲགས་གནང་ནས་ལོ་ངོ་100་འཁོར་བའི་དུས་ཚོད་དང་བསྟུན་ནས་ཕྱི་ལོ་2013་རྒྱལ་སྤྱིའི་བོད་རང་བཙན་ལོར་སྲུང་བརྩི་ཞུ་རྒྱུ་དང་། བོད་རང་བཙན་གཙང་མར་སླར་གསོ་ཡོང་བར་ཚོགས་འདུ་དང་ཚོགས་ཆེན་དེ་བཞིན་ལས་འགུལ་སྔར་ལས་ལྷག་པ་རིམ་པ་སྤེལ་རྒྱུའི་སྔོན་འགྲོར་ཕྱི་ཟླ་9་པའི་ཚེས་18་ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཁག་གི་མདུན་དུ་ཞི་བའི་སྐད་འབོད་སོགས་པ་དང་། ཕྱི་ཚེས་24་ཉིན་རྒྱལ་སྤྱིའི་གཞུང་དང་སྒྲིག་འཛུགས་ཁག་ལ་བོད་མི་ཡོངས་ཀྱིས་ཁ་པར་དང་གློག་འཕྲིན་གཏོང་རྒྱུ་སོགས་ཀྱི་ལས་འགུལ་རིམ་པ་ཅིག་གསལ་བསྒྲགས་གནང་འདུག། བོད་རང་བཙན་སློབ་ཕྲུག་ཚོགས་པས་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་བོད་རང་བཙན་གསལ་བསྒྲགས་གནང་པའི་བཀའ་སྩལ་གྱི་ནང་དོན་བོད་མི་ཡོངས་ཀྱིས་ཤེས་པའི་ལས་འགུལ་འདི་ལོའི་ཕྱི་ཟླ་5་པ་ནས་སྤེལ་མུས་ཐོག་འདི་ལོ་དང་ཕྱི་ལོ་2013་ཧྲིལ་པོར་ལས་འགུལ་རིམ་པ་འདིང་བཞིན་ཡོད་འདུག། འདིའི་བར་ཁ་ས་ཕྱི་ཚེས་30་ཉིན་བོད་མིའི་བཀའ་ཤག་ནས་གསར་འགོད་དང་ཕྱི་རྒྱལ་ཡུལ་སྐོར་བ་སོགས་ནང་དུ་མ་བཏང་བར་བོད་ནི་རྒྱ་ནག་གཞུང་གིས་གསལ་བསྒྲགས་མེད་པའི་དྲག་པོའི་ཁྲིམས་ཤིག་བསྡོམས་ཡོད་པ་གསལ་བསྒྲགས་གནང་འདུག། ཨ་མི་རི་ཀའི་སྤྱི་མཐུན་སྲིད་དོན་ཚོགས་པའི་ཚོགས་མི་ཚོར་མང་གཙོ་སྲིད་དོན་ཚོགས་པའི་ཨ་རིའི་སྲིད་འཛིན་གྱི་འོས་མིའི་ཁ་གཏད་དུ་ད་ཆ་གཞུང་འབྲེལ་གྱི་འོས་མི་གཟའ་འཁོར་འདི་ནང་གཏན་འབེབས་བྱུང་བ་གཤམ་ལ་གཟིགས་རོགས་གནང་། ཨ་མི་རི་ཀའི་མངའ་སྡེ་50་དང་མངའ་ཁུལ་ཁ་ཤས་ཡོད་པ་དེ་དག་ཚང་མའི་ཨ་རིའི་སྤྱི་མཐུན་ཚོགས་པའི་འཐུས་མི་ཚོས་རེས་གཟའ་མིག་དམར་གྱི་མཚན་མོ་ནས་མངའ་སྡེ་ཕློ་རི་ཌའི་གྲོང་ཁྱེར་ཊེམ་པ་རུ་ཉིན་གསུམ་རིང་འཚོགས་པའི་རྒྱལ་ཡོངས་ཚོགས་ཆེན་ཐོག་འོས་གྲངས་1144་དགོས་པ་བརྒལ་བ་འཕངས་ནས་ཨ་རིའི་མངའ་སྡེ་མེ་ས་ཆུ་སེཊ་ཀྱི་སྲིད་སྐྱོང་ཟུར་པ་སྐུ་ཞབས་མིཊ་རོམ་ནི་ཨ་རིའི་སྲིད་འཛིན་གྱི་འོས་བསྡུའི་ནང་སྤྱི་མཐུན་ཚོགས་པའི་འོས་མིར་དངོས་སུ་གཞུང་འབྲེལ་འདེམས་བསྐོ་བྱས་ཡོད། I accept your nomination for President of the United States. སྐུ་ཞབས་མིཊ་རོམ་ནི་དེ་ལྟར་འོས་འདེམས་ཡོང་བ་ཀུན་གྱིས་ཡོངས་སུ་འདོད་མོས་བྱས་པ་ཡང་མ་ཡིན་པར། དཔེར་ན། དེ་སྔ་འོས་མིར་འགྲན་རྩོད་གནང་མཁན་སྐུ་ཞབས་རོན་པོལ་དང་ཁོང་གི་རྒྱབ་སྐྱོར་བ་ཚོགས་ཆེན་མ་ཚུགས་གོང་འདི་ག་གསར་ཁང་ལ་ཐུག་པའི་ཚོགས་ཆེན་འདིར་འགྲོ་མཁན་མངའ་སྡེ་ཝར་ཇི་ནི་ཡའི་འཐུས་མི་ལའིཊ་ཝེསི་དང་མེ་ཐིའུ་ཧུར་ལྟ་བུ། And if we want to see change. འོན་ཀྱང་ཨ་རིའི་སྲིད་དོན་ཚོགས་པ་ཚོའི་ལས་འགུལ་བ་གཙོ་བོ་ཆགས་པའི་སྐུ་ཚབ་འཐུས་མི་མང་བས་ཁེ་ལས་ཀྱི་རྒྱབ་ལྗོངས་ཚོང་པ་ཡིན་པ་སྐུ་ཞབས་མིཊ་རོམ་ནི་འདེམས་ཤིང་། རྒྱལ་ཡོངས་ཀྱི་བརྙན་འཕྲིན་ཐོག་ཐད་ཀར་རྒྱང་སྲིང་དང་མི་མང་ཚོས་ངང་སྒུག་བྱེད་པའི་ལྟད་མོ་ཆེ་བའི་ཚོགས་ཆེན་མཛད་སྒོའི་ཐོག་སྐུ་ཞབས་རོམ་ནི་ཡི་སྐུ་ཟླ་ཨན་རོམ་ནི་དང་ཚོགས་པའི་སྲིད་འཛིན་གཞོན་པའི་འོས་མི་ཕོལ་རཱཡན་ཐེ་བའི་ཚོགས་པའི་གནད་འགག་གི་མི་སྣ་རྣམ་པས་སྐུ་ཞབས་རོམ་ནི་ཨ་རི་བ་ཚོས་ལས་ཐོག་སྲིད་འཛིན་སྐུ་ཞབས་ཨོ་བྷ་མའི་ཚབ་ཏུ་འདེམས་དགོས་པའི་གཏམ་བཤད་རིམ་པ་བྱས། ཁ་ས་རེས་གཟའ་ཕུར་བུའི་མཚན་མོ་སྐུ་ཞབས་མིཊ་རོམ་ནི་འོས་གཞི་དང་ལེན་གྱི་གཏམ་བཤད་དང་སྦྲགས། ཨ་རི་བ་ཚོས་ཨ་རིའི་སྲིད་འཛིན་རྗེས་མར་ལས་ཐོག་སྲིད་འཛིན་ཨོ་བྷ་མའི་ཚབ་ཏུ་ཁོང་འདེམས་དགོས་པའི་བརྒྱུད་སྐུལ་གནང་། ཁ་གཏད་མང་གཙོ་ཚོགས་པའི་སྐུ་ཞབས་མིཊ་རོམ་ནི་ཡ་ང་སྙིང་རྗེ་མེད་པའི་ཚོང་པ་ཞིག་ལ་དྲིལ་བསྒྲགས་བྱས་རིང་། ཨ་རིའི་སྤྱི་མཐུན་ཚོགས་པའི་ཨ་རིའི་སྲིད་འཛིན་གྱི་འོས་མི་སྐུ་ཞབས་རོམ་ནི་ནི་དཔལ་འབྱོར་འཕེལ་རྒྱས་སླར་གསོ་བྱེད་ཐུབ་མཁན་གྱི་འཇོན་ཐང་དང་ལྡན་པ་ཁྱིམ་ཚང་ལ་ལྟ་སྐྱོང་བྱེད་མཁན་གྱི་སྐྱེས་པ་ཞིག་གི་རྣམ་པར་དྲིལ་བསྒྲགས་བྱེད་བཞིན་ཡོད་པ་རེད། རྒྱ་ནག་གི་དཔལ་འབྱོར་འཕེལ་ཚད་དལ་དུ་ཕྱིན་པ་དང་བཟོ་སྐྲུན་སྡེ་ཚན་ཁག་གི་འཁྲུག་ཆ་ཉམས། དབུལ་ཕྱུག་གི་ཁྱད་པར་ཆེ་རུ་སོང་བཞིན་པའི་ཐོག་གཟའ་འཁོར་འདིའི་ནང་གནས་ཚུལ་ཐོན་པ་གཅིག་པད་མ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་དཔལ་འབྱོར་འཕེལ་ཚད་ཇེ་དལ་དང་བཟོ་གྲྭའི་དཀའ་ངལ་ཇེ་ཆེ། དབུལ་ཕྱུག་གི་ཁྱད་པར་ཆེ་རུ་འགྲོ་བཞིན་ཡོད། མ་རྩ་འཇོག་མཁན་རྣམས་ཀྱིས་དེ་སྔོན་ཁེ་སྤོགས་ཅན་གྱི་མ་རྐང་ཁྲོམ་ར་དང་འབྲེལ་བ་མེད་པ་བྱེད་བཞིན་ཡོད། ཧྲང་ཧའེ་མ་རྐང་ནི་ཕྱི་ཟླ་5་པའི་སྟོད་ལས་15%་མར་ཟགས་པ་དང་། 2009་ལོའི་ནོར་སྲིད་དཀའ་རྙོག་གི་ཚུན་ནས་བྱུང་མ་མྱོང་བའི་ཚད་ཅིག་ལ་སླེབས་ཡོད། ཨ་རིའི་མ་རྐང་ཁྲོམ་ར་དང་བསྡུར་ན་ཕྱི་ལོ་2010་ནས་བཟུང་སྐྱོ་བོ་ཆགས་ཡོད། འདི་ནི་དཔལ་འབྱོར་འཕེལ་ཚད་ཡག་པོ་དང་ཆ་རྐྱེན་འབྲིང་ཙམ་གྱི་མི་གྲངས་འཕེལ་བཞིན་པའི་རྒྱལ་ཁབ་འདི་གི་ནང་ངོས་ལེན་བྱེད་ཁག་པོ་ཆགས་ཡོད། ཐ་ན་རྒྱུ་སྟོབས་ཆེ་བའི་མ་རྩ་འཇོག་མཁན་ཁག་ཅིག་ཀྱང་བསམ་ཡུལ་ལས་འདས་པའི་གནས་ཚུལ་བྱུང་། ཧྥི་ཌེ་ལི་ཊི་མ་རྩ་འཇོག་ཁང་གི་ཨན་ཐོ་ནི་བོ་ཊོན་གྱི་རྒྱ་ནག་དམིགས་བསལ་ཐེབས་རྩ་ནི་ཕྱི་ལོ་2010་གི་ལོར་ཨེ་ཤ་ཡའི་ནང་དུ་ཐེབས་རྩ་འཇོག་འགོ་ཚུགས་པའི་སྐབས་ལས་མ་དངུལ་ལྔ་ཆ་གི་གཅིག་ཤོར་བ་རེད། ཇེ་ཕི་མོར་གན་ཐེབས་རྩ་ཁང་གིས་གནས་སྟངས་འདི་ནི་ད་རུང་སྡུག་ཏུ་འགྲོ་རྒྱུའི་སྔོན་དཔག་བྱས་ཡོད། But the next couple of years will be reasonably uncertain. གཞུག་གི་ལོ་འགའ་ཞིག་ནི་རྒྱ་ནག་ཏུ་མ་རྩ་འཇོག་མཁན་རྣམས་ལ་མཚོན་ན་ཚོད་དཔག་བྱེད་མི་ཐུབ་པ་དང་དཀའ་ལས་ཁག་པོ་ཞིག་རེད། ཧྲང་ཧའེ་མ་རྐང་མར་ཟགས་ནས་སྐྱོ་ཤོས་སུ་གྱུར་པ་ཡང་དེ་ཡི་རྐྱེན་རེད། ད་ནི་ཕྱི་ལོ་2009ལས་ཀྱང་སྐྱོ་བའི་2000ལོའི་ཚད་དེ་ལ་ཟགས་ས་རེད་ཅེས་གསུངས་ཡོད། ཧྲང་ཧའེ་མ་རྐང་ལ་ལོ་འདི་གི་ལོ་སྟོད་དུ་ཡག་ཙམ་དང་དེ་ནས་འཕེལ་འགྲིབ་ཐེངས་འགའ་ཞིག་བྱུང་ན་ཡང་དེ་ཡིས་རྒྱ་ནག་གི་མ་རྐང་ཁེ་སྤོགས་ལ་ཕན་ཐོགས་མེད། འོ་ན་རྟགས་མཚན་ཡག་པོ་རེ་ཡོད་དམ་ཞེ་ན། རྒྱ་ནག་གི་ཕྱུག་པོ་མང་པོ་ཞིག་གིས་སྒོར་མོ་ཚང་མ་གཞན་དུ་འཇོག་བཞིན་པའི་སྔ་ལྟས་ཡག་པོ་མཐོང་གི་མེད། མ་རྩ་འཇོག་སའི་གོ་སྐབས་མང་དུ་མེད་པས་གསོག་མཁན་རྣམས་ཀྱིས་སོ་སོའི་རྒྱུ་ནོར་སྲུང་སྐྱོབ་བྱེད་བཞིན་ཡོད་ལ། ཁག་ཅིག་གིས་ནི་སྒོར་མོ་སྒོར་རྐྱང་སྟར་ག་ནང་བཞིན་ནང་དུ་བཅུག་ཡོད། འཛམ་གླིང་དཔལ་འབྱོར་ངེས་གཏན་མེད་པ་དང་རྒྱ་ནག་གི་འགོ་ཁྲིད་གསར་རྙིང་བརྗེ་སྒྱུར་བྱ་རྒྱུ་དེ་ཡིས་ཁྲོམ་ར་ལ་དོགས་པ་སློང་བཞིན་ཡོད། རྒྱ་ནག་གི་ཚོང་ལས་ཁག་གི་ཡོང་འབབ་མར་ཆག་པ་དེ་ཡིས་ཚང་མའི་ཡིད་ཆེས་བརླག་གི་ཡོད། གྲུ་གཟིངས་བཟོ་གྲྭ་རུང་ཧྲིན་གྱི་ཡོང་འབབ་ནི་82%མར་ཟགས་པ་དང་། ལག་ཁྱེར་ཁ་པར་བཟོ་གྲྭ་འདི་གི་ཁེ་སྤོགས་68%ཟགས་པ་རེད། མ་རྩ་འཇོག་མཁན་ཁག་ཅིག་གིས་རྒྱ་ནག་གི་ཚོང་ལས་ཁག་ལ་དཀའ་ལས་འཕར་མ་འཕྲད་སྲིད་ཟེར། It really needs to be an improvement at a corporate governance level. སྲིད་གཞུང་གི་གོ་རིམ་ནས་མཉམ་ལས་བྱེད་ཚད་དངོས་གནས་མཐོར་འདེགས་གཏོང་དགོས། དེ་ལྟར་རྒྱ་ནག་གི་ཚོང་ལས་རྣམས་ཀྱིས་མི་ཚང་མར་ཁྱད་མེད་ཀྱི་ཁེ་སྤོགས་ཡོད་པ་བྱ་དགོས་ཤིང་འདུན་པ་དེ་དགོས། ང་ཚོས་དེའི་ཕྱོགས་ཀྱི་འགྱུར་བ་གང་ཡང་མ་མཐོང་ཞེས་གསུངས་ཡོད། རྒྱ་ནག་ནང་ལོགས་དང་ཕྱི་རྒྱལ་གྱི་མ་རྩ་འཇོག་མཁན་གཉིས་ཀར་རྒྱ་ནག་གི་ཁེ་ལས་ལ་ཡིད་ཆེས་དང་གདེང་ཚོད་མ་སྐྱེས་ཚེ། མ་རྐང་ཁྲོམ་རའི་ཡོང་འབབ་ནི་རྒྱང་ཐག་རིང་པོ་ཞིག་ཡིན་པའི་དོགས་པ་བྱེད་བཞིན་ཡོད། དོ་དགོང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ཉིན་རེའི་གསར་འགྱུར་ཞིབ་ཕྲ་རྒྱས་པ་ཁག་བོད་ནང་གི་སྔ་དྲོའི་དུས་ཚོད་དང་ཉིན་གུང་གི་དུས་ཚོད། མཚན་མོའི་དུས་ཚོད་བཅས་སུ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་རླུང་འཕྲིན་ལས་རིམ་བརྒྱུད་བྱས་དུས་རྟག་ཏུ་རྒྱང་སྲིང་ཞུ་གི་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཚོད་ལ་གཟིགས་རྒྱུ་དང་གསན་རྒྱུ་མ་བྱུང་ཚེ་ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་ང་ཚོའི་གྲོས་གླེང་གི་བརྗོད་གཞི་གཙོ་བོ་དེ་ནི་རྒྱ་ནག་ནང་ཉི་ཧོང་ལ་ངོ་རྒོལ་གྱི་གནས་ཚུལ་བྱུང་བཞིན་པ་དང་བསྟུན་ཏེ་མི་རིགས་རིང་ལུགས་དང་མི་རིགས་རིང་ལུགས་ཀྱི་སེམས་ཚོར་དེ་ཚོ་གཞུང་ནས་བེད་སྤྱོད་དང་ཚོད་འཛིན་ག་འདྲ་བྱེད་ཀྱི་ཡོད་མེད་སྐོར་གྲོས་གླེང་ཞུ་ཡ་ཡིན། ཡིན་ན་ཡང་གྲོས་གླེང་འགོ་འཛུགས་མ་ཞུས་པའི་གོང་དེ་ལ་དྲ་སྣང་གི་ནང་དུ་བོད་ཀྱི་གནས་ཚུལ་གསར་པ་གང་ཡོད་མེད་ངོ་སྤྲོད་ཞུས་པའི་ལས་རིམ་དྲ་སྣང་གི་བོད་ཞེས་པ་དེ་གསན་རོགས་གནང་། དྲ་སྣང་གི་བོད་ལ་གཟིགས་མཁན་གྱི་གཞིས་བྱེས་བོད་མི་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ད་ཉེ་ཆར་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་མཇུག་སྒྲིལ་བ་དང་མཉམ་དུ་བོད་མི་ཚོས་བོད་ཀྱི་བུ་མོ་ཆོས་དབྱིངས་སྐྱིད་ངོ་ཤེས་པ་རེད་ལ། ང་རང་སྒེར་གྱི་ངོས་ནས་ཡིན་ན་ཡང་ཆོས་དབྱིངས་སྐྱིད་ཤེས་འདོད་ཆེན་པོ་སྐྱེས་པས་ཆོས་དབྱིངས་སྐྱིད་ཀྱི་ཝེ་པོ་དྲ་ཚིགས་ཀྱི་རྗེས་འདེད་བྱས་པ་ཡིན། ད་འདི་ཡིན་ན་ཆོས་དབྱིངས་སྐྱིད་ཀྱི་ཝེ་པོ་གཙོ་ངོས་རེད་ལ། སྔོན་མ་ཆོས་དབྱིངས་སྐྱིད་ཐོན་དུས་སྐབས་དེ་ལ་ད་ལུས་རྩལ་གྱོན་ཆས་གྱོན་ཡོད་པ་དང་། ད་ལྟ་ཝེ་པོ་གི་སྒང་དུ་བོད་ཆས་གྱོན་ཡོད་པའི་རྣམ་པ་འདིས་ང་རང་ལ་རང་བཞིན་གྱིས་ད་བློ་ཐག་ཉེ་བོ་གི་ཚོར་སྣང་ཅིག་བྱུང་། ཆོས་དབྱིངས་སྐྱིད་ཀྱིས་ཝེ་པོ་གི་སྒང་དུ་རང་ཉིད་ཀྱི་འགྲོ་འདུག་སྤྱོད་གསུམ་གྱི་ད་གནས་ཚུལ་སྤེལ་ཏེ་དྲ་གྲོགས་ཚོ་དང་མཉམ་དུ་གླེང་མོལ་བྱེད་ཀྱིན་འདུག་ལ། ཡང་མཚམས་རེ་བོད་ཡིག་གི་ལམ་ནས་དྲ་གྲོགས་ཚོ་དང་འབྲེལ་བ་བྱེད་ཀྱིན་འདུག་ཆོས་དབྱིངས་སྐྱིད་ཀྱི་ཝེ་པོ་གི་ནང་དུ་ང་རང་ཆེས་དགའ་ས་གི་སྤོ་བོ་དང་མཉམ་དུ་ཅེས་ཟིན་བྲིས་སྤེལ་འདུག་ཡང་བོད་ཡིག་གི་ཐོག་ནས་ཡིན་ན་ཡང་བོད་ལྭ་གྱོན་ཡོད། སྔ་དྲོ་བདེ་ལེགས་ལ་སོགས་པ་འབྲི་གི་འདུག་བོད་མི་ཚོས་དྲ་ལམ་བེད་སྤྱོད་བཏང་བའི་ད་དུས་ཚོད་དེ་ཐུང་ཐུང་ཅིག་མ་གཏོགས་འགྲོ་གི་མེད་ན་ར། བོད་མི་ཚོར་ཡང་དྲ་རྒྱའི་རིག་གནས་གསར་བ་ཅིག་དར་སྤེལ་གྱི་འགོ་བརྩམས་ཡོད་པ་རེད་ལ། ཡང་དྲ་ལམ་རིག་གནས་འདིའི་ནང་དུ་ཡིན་ན་ད་གཞན་ལ་སློབ་སྦྱོང་དང་མིག་དཔེ་ལྟ་བ་དང་། དེའི་མཚུངས་སུ་རང་ཉིད་ཀྱི་ཁྱད་ཆོས་དང་ད་གསར་གཏོད་དགོས་པའི་སྐོར་ལ་ཡང་ང་ཚོས་སྐད་ཆ་ཅིག་བཤད་གི་ཡོད་རེད། ད་ཨ་རི་འགྱུར་མེད་ལགས་ནི་བོད་ཀྱི་དྲ་ལམ་གྱི་ནང་དུ་ད་རིག་གནས་མ་འདྲ་བ་ཞིག་དང་རྣམ་པ་མ་འདྲ་བ་ཞིག་ནང་འདྲེན་བྱེད་མཁན་ཡིན་ལ། ཁོས་བོད་ཀྱི་ད་ལྟའི་ད་དྲ་ལམ་གྱི་རིག་གནས་ཀྱི་གནས་བབ་ག་འདྲ་ཞིག་ཏུ་སླེབས་ཡོད་མེད་ཀྱི་སྐོར་ལ་འདི་འདྲ་ཅིག་བརྗོད་བྱུང་། ད་ང་ཚོས་འདས་པའི་ལོ་བཅུ་ཕྲག་གཅིག་ལ་ཕར་ཕྱི་མིག་ཅིག་བལྟས་པ་ཡིན་ན། ང་ཚོ་ལ་དངོས་གནས་དྲང་གནས་བོད་ཡིག་གི་དྲ་རྒྱ་མེད་པ་ནས་ཡོད་པ་བྱས། ཡོད་པ་ནས་ཡར་རྒྱས་དང་གོང་འཕེལ་གྱི་རྣམ་པ་ཤུགས་ཆེན་པོ་ཅིག་བྱུང་ཡོད་རེད། ཡིན་ན་ཡང་ད་ང་ཚོ་ད་ལྟ་བར་དུ་ཡོད་བཞག་རྒྱུའི་དྲ་རྒྱ་དེ་ཚོ་མང་ཆེ་བ་ཡིག་ཐོག་རང་ལ་ཡོད་རྒྱུ་མ་གཏོགས། ད་དེ་ལས་གཞན་པའི་ཕར་འདའ་ཐུབ་ཀྱི་ཡོད་མ་རེད། ང་ཚོས་ད་བོད་པ་གི་མི་མང་དེ་ཚོ་ལ་བསམ་བློ་བཏང་ཡིན་ན། མང་ཆེ་བ་ཅིག་ཡིག་རྨོངས་སེལ་བཞག་ཡ་དང་། ཅིག་སློབ་གྲྭ་འགྲིམས་བཞག་ཡ་དང་། ཅིག་རིག་གནས་ཡོད་པ་དང་དེ་འདྲ་མ་རེད། དེ་བྱེད་དུས་ད་ཚོ་ང་ཚོའི་དྲ་རྒྱ་དེ་ཚོ་ཡིན་ན་ཡང་ཅིག་དངོས་གནས་ད་ལྟ་གི་ང་ཚོ་བོད་གི་སྤྱི་ཚོགས་གི་མི་མང་ཡིན་ན་རེད། སྤྱི་ཚོགས་འཚོ་བ་ཡིན་ན་རེད། འདི་འདྲའི་དགོས་མཁོ་ཆ་ཚང་སྐོང་ཐུབ་ཀྱི་ཡོད་པ་རེད་ལབ་ན། ད་ཡོད་མ་རེད། ང་ཚོ་ཕར་ཅིག་ཕྱིའི་རྒྱལ་ཁབ་ཡིན་ན་རེད། ཉེ་འཁོར་གྱི་རྒྱལ་ཁབ་དེ་ཚོ་ལ་ཕར་བལྟས་ནས་མིག་དཔེ་བལྟ་ཡོང་བ་ཡིན་ན། སྐད་ཡིག་གཞན་པ་གི་ནང་དང་རྒྱལ་ཁབ་གཞན་པ་ན་དངོས་གནས་དྲང་གནས་སྐད་ཡིག་ཅིག་དྲ་རྒྱ་བརྒྱུད་ནས་དུས་རབས་དང་ འཚམ་པ། ཅིག་སྤྱི་ཚོགས་འཚོ་བ་གི་ཁ་ཕྱོགས་ཡིན་ན་ཡང་མཐུན་པ། མི་མང་གི་ཅིག་དགོས་མཁོ་ཡིན་ན་སྐོང་ཐུབ་རྒྱུ་དེ་འདྲའི་ད་དྲ་རྒྱ་རྣམ་གྲངས་ཡིན་ན་ཧ་ཅང་གི་མང་པོ་རེད། དེ་བྱེད་དུས་ད་ཚོད་ང་ཚོའི་ད་ལྟ་གི་ཅིག་བོད་ཡིག་གི་སྒང་ལ་ཡོད་རྒྱུ་དྲ་རྒྱ་འདི་ཚོ་གི་ཅིག་ད་ལྟའི་ཅིག་བོད་གི་སྤྱི་ཚོགས་གི་དགོས་མཁོ་དེ་སྐོང་ཐུབ་གི་ཡོད་མ་རེད། ཨ་རིག་འགྱུར་མེད་ལགས་ཀྱིས་བརྗོད་ན། ད་རྒྱ་ཡིག་དང་དབྱིན་ཇི་གཉིས་ཆ་གི་ཐོག་ནས་དྲ་ལམ་བེད་སྤྱོད་གཏོང་མཁན་གྱི་བོད་མི་དེ་ཚོ་གི་སྐད་ཡིག་དེ་ཚོའི་ནང་གི་ད་དྲ་རྒྱའི་རིག་གནས་སྔོན་ཐོན་ཅན་རྣམས་བོད་ཀྱི་སྤྱི་ཚོགས་ཀྱི་ཁྲོད་དུ་ནང་འདྲེན་བྱ་རྒྱུ་འདང་གི་མེད་པ་རེད། ཨ་རིག་འགྱུར་མེད་ནི་ཆང་ས་དྲ་བ་དེ་བོད་ཀྱི་སྤྱི་ཚོགས་ཀྱི་ཁྲོད་དུ་ད་ང་ཚོ་བོད་མི་ཚོས་བོད་ཡིག་གི་ཐོག་ནས་དྲ་ལམ་གྱི་བརྒྱུད་གཉེན་སྒྲིག་བྱ་ས་དང་ད་བཟའ་ཟླ་འཚོལ་ས་གི་དྲ་ཚིགས་ཐོག་མ་གསར་གཏོད་གནང་མཁན་དེ་རེད། ད་ཡང་འདི་འདྲ་བའི་དྲ་རྒྱའི་རྣམ་པ་མ་འདྲ་བ་གཞན་ཞིག་ནི་བོད་ནང་གི་ན་གཞོན་གསར་བ་ཅེས་པའི་དྲ་ཚིགས་འདི་རེད་ལ། ད་ན་གཞོན་གསར་བའི་དྲ་ཚིགས་འདི་ཡིན་ན་ད་ལྟ་བོད་ཕྱི་ནང་གཉིས་ཆ་གི་ད་དྲ་ཚིགས་ཀྱི་ཁྲོད་དུ་མངོན་གསལ་དོད་པོ་གི་ཐོག་ནས་རྣམ་པ་གསར་བ་དང་སྡིངས་ཆ་གསར་བ་བསྐྲུན་མཁན་གྱི་དྲ་ཚིགས་ཤིག་རེད་འདུག་ན་གཞོན་གསར་བ་གི་དྲ་ལམ་དུ་སྔོན་མ་ལྟར་ད་སྲོལ་རྒྱུན་གྱི་བརྩམས་སྒྲུང་དང་རྩོམ་ཡིག་ལ་སོགས་པའི་སྡེ་ཚན་ཡོད་པ་གཞིར་བཞག་དང་། ཡང་ན་གཞོན་གསར་བ་སྒོ་འབྱེད་བྱས་ཏེ་ལོ་བཞིའི་རིང་ལ། ལས་ཀ་དང་སློབ་སྦྱོང་གི་ཞོར་དུ་བོད་མི་གཞོན་སྐྱེས་ཁག་ཅིག་གིས་ད་རྩོལ་སྒྲུབ་བྱེད་ཀྱིན་ཡོད་འདུག་ཡིན་ན་ཡང་ད་ལྟ་ཞོར་ལས་ལས་ཆེད་ལས་པའི་ཁ་ཕྱོགས་ལ་ཁ་བསྒྱུར་ཏེ། རིག་རྩལ་གྱི་ལེ་ཚན་གྱི་ནང་དུ་བོད་ཀྱི་གྲགས་ཅན་གཞས་པ་གཞས་མ་གི་གཞས་རྣམས་ངོ་སྤྲོད་དང་། གློག་བརྙན་ལེ་ཚན་གྱི་ནང་དུ་འཛམ་གླིང་སྤྱིའི་གློག་བརྙན་སྐད་གྲགས་ཅན་དང་ལྷག་པར་དུ་བོད་མི་རང་ཉིད་ཀྱིས་འཁྲབ་པའི་གློག་བརྙན་ངོས་སྦྱོར། དཔེར་ན་ཆོས་ཉིད་ཚེ་རིང་གིས་འཁྲབ་པའི་མདུད་པ་ལྟ་བུ་རེད། དེ་ལས་ཀྱང་གལ་ཆེ་བ་ཅིག་ནི་ན་གཞོན་གསར་བ་གི་གླེང་སྟེགས་ཀྱིས་གསར་གཏོད་བྱས་འདུག་ལ། མི་རིང་བར་ན་གཞོན་གསར་བའི་དྲ་བརྙན་བཅར་འདྲི་དང་རིག་རྩལ་ཕྱོགས་ཀྱི་ད་མི་སྣ་སྐད་གྲགས་ཅན་ཚོའི་མཚམས་སྦྱོར་ལ་སོགས་པའི་དྲ་བརྙན་ལས་གཞི་གི་འགོ་བརྩམ་རྒྱུ་ཡིན་འདུག་ང་རང་གཞོན་གསར་དྲ་བའི་གླེང་སྟེགས་ཀྱི་མདོ་འཛིན་པ་ཀླུ་རྒྱལ་དོན་གྲུབ་ཡིན། ཚང་མས་མཁྱེན་གསལ་ལྟར། ངེད་གཞོན་གསར་དྲ་བ་འདི་ནི་ཕྱི་ལོ་2009ལོའི་ཟླ་7པའི་ཚེས་29ནས་འགོ་བརྩམས་ཏེ་ད་བར་དུ་ཕལ་ཆེར་ལོ་ངོ་བཞི་ལྟ་བུ་ཞིག་འདས་སོང་ཟིན། དེས་ན་འདས་ཟིན་པའི་ལོ་ངོ་བཞིའི་ནང་དུ་ངེད་དྲ་བ་འདི་བོད་ཁང་གི་དྲ་བ་གཞན་དག་དང་འདྲ་བར་ཕལ་ཆེར་ཞོར་ལས་ཀྱི་སྒོ་ནས་གཉེར་འོང་བ་འདི་ལྟ་བུ་ཞིག་རེད། ན་གཞོན་གསར་བ་གི་དྲ་ངོས་འདི་ནི་ད་ལྟ་བོད་ཕྱི་ནང་གཉིས་ཀྱི་ཚོང་ལས་གྲུབ་འབྲས་ལྡན་པ་དང་མཉམ་དུ་སྤྱི་ཚོགས་ལ་ཞབས་འདེགས་ཀྱང་སྒྲུབ་ཀྱིན་པའི་རྒྱལ་སྤྱིའི་དྲ་ཚིགས་སྔོན་ཐོན་ཅན་དེ་ཚོ་གི་རྗེས་འདེད་ཀྱི་རྣམ་པ་ཡོད་ཀྱང་། འདི་ལྟ་བུའི་དྲ་ཚིགས་བོད་སྤྱི་ཚོགས་ཀྱི་ཁྲོད་དུ་མེད་པ་དང་ལྷག་པར་དུ་བོད་ཡིག་གི་ཐོག་མེད་པ་མ་ཟད། ཡང་ཨ་རིག་འགྱུར་མེད་ཀྱིས་བསྐྱར་དུ་འབྱུང་འགྱུར་བོད་ཀྱི་དྲ་ལམ་རིག་གནས་ཇི་ལྟར་ཡར་རྒྱས་གཏོང་དགོས་པའི་ཐད་ལ་ཡང་འདི་འདྲ་ཅིག་བཤད་སོང་། མ་འོངས་པ་ང་ཚོའི་དྲ་རྒྱ་དེ་ཚོ་ཅིག་དུས་རབས་ཀྱི་རྗེས་ཟིན་པ། རྣམ་གྲངས་ནས་དུས་སུ་མང་རུ་བཏང་ཡ། མིའི་སྤྱི་ཚོགས་ཀྱི་དགོས་མཁོ་ནས་དུས་སུ་སྐོང་ཐུབ་ཡ་ཡོད་རྒྱུ་དེ་འདྲ་ཅིག་གི་ཕྱོགས་ལ་ད་འབད་བརྩོན་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་འདུག་ད་ང་ཚོ་ཅིག་ད་ལྟ་བར་དུ་ཅིག་དྲ་རྒྱ་གི་བརྒྱུད་ནས་ཅིག་ཚོང་ལས་གཉེར་བཞག་རྒྱུ་དང་། སྒྱུ་རྩལ་གི་སྒང་ལ་ཅིག་ཤུགས་རྒྱབ་བཞག་རྒྱུ་འདྲ་བོ་དང་། དྲ་རྒྱ་རང་གི་སྒང་ནས་ཅིག་མིའི་སྤྱི་ཚོགས་ལ་ཅིག་ཞབས་འདེགས་སྒྲུབ་བཞག་རྒྱུ་འདི་འདྲ་ཧ་ཅང་གི་ཉུང་ཉུང་རེད། ད་རྒྱ་ནག་ལྟ་བུ་མཚོན་བཏང་ན། རྒྱ་ནག་གི་ཆང་ས་དྲ་བ་ལ་དེ་གཉེར་ནས་ཅིག་ད་དྲ་བདག་ཁོ་རང་ཡིན་ན་ཧ་ཅང་གི་ད་ཕྱུག་པོ་དེ་འདྲ་ཆགས་བསྡད་ཡོད་རེད། ད་ལྟ་ངོ་དེབ་དྲ་བ་འདྲ་བོ་ཡིན་ནའི་ངོ་དེབ་དྲ་བ་ཁོ་རང་བརྒྱུད་ནས་ད་ཅིག་སྦྱིན་བདག་ཁོ་རང་ཡིན་ནའི་དེ་ཕྱུག་པོ་ཆགས་བསྡད་རྒྱུ། ད་མིའི་སྤྱི་ཚོགས་ཡིན་ནའི་ད་དེང་སང་ནང་ཀ་ཕལ་ཆེར་ད་མི་ད་གཞོན་སྐྱེས་དེ་ཚོ་མང་ཆེ་བ་གི་ངོ་དེབ་དྲ་བ་ངོ་ཤེས་པ་དང་། ཅིག་དེའི་སྤྱི་ཚོགས་ཡ་ཅིག་ནུས་པ་ཐོན་པ་དང་ཞབས་འདེགས་སྒྲུབ་ཡ་དེ་འདྲ་ད་ཤུགས་ཆེན་པོ་ཡོང་གི་འདུག་དེ་བྱེད་དུས་ང་ཚོས་ཅིག་དྲ་རྒྱ་རང་གི་སྒང་ལ་ཅིག་རྣམ་གྲངས་དེ་ད་མང་རུ་བཏང་ཡ་དང་དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་འདུག་གང་ལྟར་ད་ང་ཚོ་བོད་མིའི་དྲ་ལམ་གྱི་རིག་གནས་ཀྱི་རྣམ་པ་དེ་མ་འདྲ་བའི་ཐོག་ནས་འཚར་ལོངས་དང་ད་ཡར་རྒྱས་སུ་འགྲོ་དགོས་ན། ན་གཞོན་གསར་བ་ནང་བཞིན་གྱི་ད་དུས་ཚོད་དང་མཐུན་པའི་གསར་གཏོད་ཀྱི་བློ་སྤོབས་ལྡན་དགོས་པ་དྲ་ལམ་བེད་སྤྱོད་གཏོང་མཁན་དེ་ཚོ་གིས་བཤད་གི་འདུག་ཡང་མཚམས་འདི་ནས་ང་ཚོས་ཡུ་ཊུབ་དྲ་བརྙན་ལ་མཉམ་དུ་ལྟ་བའི་དུས་ཚོད་དེ་སླེབས་སོང་། ད་དེ་རིང་ཡུ་ཊུབ་དྲ་བརྙན་དུ་ང་ཚོའི་བོད་མདོ་ཁམས་རྫོགས་ཆེན་གྱི་གཞས་གཏོང་མཁན་བསྟན་འཛིན་དགའ་བ་ལགས་ཀྱིས་བཏང་བའི་སྲོང་བཙན་སྒམ་པོ་ཅེས་པའི་གཞས་དེ་ཡིན། ཡར་ཀླུང་གཙང་པོའི་འགྲམ་ཟུར་ནས། འཛམ་གླིང་ཉི་མའི་ཡ་ལ་སྣང་ཞིག་སྒྲོན། འཛམ་གླིང་ཉི་མའི་ཡ་ལ་སྣང་ཞིག་སྒྲོན། པོ་ཏ་ལ་མཁར་ཡ་ལ་ཉམས་རེ་དགའ། གོང་མ་སྲོང་བཙན་ཡ་ལ་སྒམ་པོ་དྲན། གོང་མ་སྲོང་བཙན་ཡ་ལ་སྒམ་པོ་དྲན། དཔལ་འཛོམས་མཁས་པའི་ཡོན་ཏན་དེ། དགོངས་པ་པོ་ཅི་ཡ་ལ་ཕ་བཞེས་བཟུང་། དགོངས་པ་པོ་ཅི་ཡ་ལ་ཕ། བསྟན་འཛིན་དགའ་བ་ལགས་ཀྱིས་སྲོང་བཙན་སྒམ་པོ་ པོ་ཅེས་པའི་འོད་སྡེར་ཞིག་འགྲེམས་སྤེལ་བྱས་ཡོད་པ་དང་། དེའི་ནང་དུ་གཙོ་བོ་བོད་ཀྱི་དམངས་ཁྲོད་ཀྱི་ད་སྒྲ་དབྱངས་རྙིང་བ་རྣམས་བསྡུ་སྒྲིག་གིས་གཞས་ཚིག་གསར་བ་དང་རྣམ་པ་གསར་བ་མཉམ་འདྲེས་བྱས་པའི་གཞས་མང་པོ་ཅིག་བཏང་འདུག་ད་ཐེངས་འདིའི་དྲ་རྒྱའི་བརྒྱུད་ལམ་གྱི་གནས་ཚུལ་མཁོ་སྤྲོད་ཀྱིས་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་མཇུག་མ་སྒྲིལ་གོང་ལ་ད་ཉེ་ཆར་བོད་ཀྱི་འབྲོག་ཁྱིམ་གཅིག་ནས་བུ་མོ་ཆུང་ཆུང་ལོ་5་ཅན་བཀྲ་ཤིས་སྐྱིད་ཀྱིས་ནམ་རྒྱུན་ང་ཚོའི་དྲ་སྣང་གི་བོད་ལ་ལྟ་གི་ཡོད་ཅེས་སྐད་བསྐུར་བྱུང་བ་དང་། འབྲོག་པའི་བུ་མོ་ཆུང་ཆུང་བཀྲ་ཤིས་སྐྱིད་གཙོ་བྱས་པའི་དྲ་སྣང་གི་བོད་ལ་གཟིགས་མཁན་རྣམ་པ་ཚོ། ལེ་ཚན་རྗེས་མའི་ནང་དུ་ང་ཚོ་བསྐྱར་དུ་མཇལ་ཡོང་། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ལགས་སོ། ད་ད་ལྟ་ང་ཚོ་ད་རིང་གི་བགྲོ་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་དེའི་ནང་རྒྱ་ནག་ནང་ཉི་ཧོང་ལ་ངོ་རྒོལ་གྱི་བྱུང་བཞིན་པ་དང་སྐབས་བསྟུན་ཏེ་མི་རིགས་རིང་ལུགས་དང་མི་རིགས་རིང་ལུགས་ཀྱི་སེམས་ཚོར་དེ་ཚོ་གཞུང་ནས་བེད་སྤྱོད་དང་ཚོད་འཛིན་ག་འདྲ་བྱས་ཡོད་མེད་སོགས་ཀྱི་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་རྒྱ་ནག་ཐད་ལ་ཉམས་ཞིབ་པ་དང་ཐའེ་ཝན་གྱི་སྐུ་ཚབ་དོན་གཅོད་སྐུ་ངོ་ཟླ་བ་ཚེ་རིང་ལགས་དང་། ད་ནང་བཞིན་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ནང་གི་རྒྱ་ནག་ཐད་ཀྱི་འབྲེལ་མཐུད་པ་དང་རྒྱ་ནག་ཐད་ཉམས་ཞིབ་པ་དྲུང་འཕར་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུ་ཡ་ཡིན། རྣམ་པ་གཉིས་ཀ་ད་རིང་ལས་རིམ་དེའི་ནང་ཕེབས་པར་ཡ་དང་པོ་དེ་ལ་འཚམས་འདྲི་ཞུ་རྒྱུ་དང་། ཐོག་མ་དེ་ལ་ཀུན་དགའ་ལགས། ད་ད་རིང་ཉེ་ཆར་སྤྱི་ཟླ་8་པའི་ཚེས་པ་15་ཉིན་ཀ་དེ་ལ་ཡ་ད་བདག་དབང་ཐད་ལ་ཡ་རྩོད་གླེང་ཤུགས་ཆེན་པོ་ཡོད་པའི་ཨ་ནི་མཚོ་གླིང་ཡོངས་གྲགས་སུ་ལ་ཡ་སིང་ཁ་ཀུ་དང་ད་ག་ནང་བཞིན་རྒྱ་སྐད་ལ་ཡ་ཏེའོ་ཡོ་ཏའོ་ཟེར་ཡ་གི་མཚོ་གླིང་དེའི་ནང་ལ་ཡ་ཧོང་ཀོང་དང་རྒྱ་ནག་སྐམ་ས་ནས་ཡིན་པའི་མཚོ་གླིང་སྲུང་སྐྱོབ་ཀྱི་མི་སྣ་ཁ་ཤས་ཅིག་ཕ་གིར་འཛུལ་བའི་རྐྱེན་བྱས་ཏེ་ཉི་ཧོང་ནས་བཀག་ཉར་བྱས་པ་དང་། དེའི་རྐྱེན་པས་ད་ད་ལྟ་རྒྱ་ནག་ནང་ལ་ཡང་ཉི་ཧོང་ལ་ཡང་མ་དགའ་བའི་གི་རྦ་རླབས་འདྲ་པོ་ཅིག་སླར་ཡང་ཤུགས་ཆེན་པོ་ཅིག་འཕྱུར་བསྡད་འདུག་ཀུན་དགའ་ལགས་ཀྱིས་རྒྱ་ནག་ཐོག་ལ་ཉམས་ཞིབ་གནང་པའི་སྐབས་སུ་ད་ལྟ་ད་དཔེར་ན་དྲ་རྒྱ་རེད། དེ་ཚོའི་སྒང་ལ་ཡང་རྒྱ་ནག་ནང་ཡང་མི་རིགས་རིང་ལུགས་ཀྱི་སེམས་ཚོར་དེ་ཚོ་ཤུགས་ཆེ་འཕར་བའི་གནས་སྟངས་འདི་ད་རིང་གི་གནས་ཚུལ་དེའི་ཐོག་ལ་ཡང་ག་འདྲ་ཆགས་བསྡད་འདུག་དང་པོ་དེ་ངོ་སྤྲོད་ཞིག་གནང་ན། ལགས་རེད། ད་ད་ལྟ་ཨིན་ཇིའི་ཐོག་ནས་བྱས་ན་སིང་ག་ཀོ་གླིང་ཕྲན་དང་། ད་རྒྱ་སྐད་ནང་ལ་ཡིན་ན་ཏེའོ་ཡུ་ཏའོ་ཟེར་ཡག་གི་གླིང་ཕྲན་དེའི་ཐོག་ལ་ཡ་ད་རྒྱ་ནག་ཨ་ནི་ད་ག་ནང་ད་ཉི་ཧོང་ཐའེ་ཝན་འདི་གས་ཀྱི་ད་རྩོད་པ་ཡོད་པ་འདི་ཉེ་ཆར་གསར་དུ་བྱུང་བའི་གནས་ཚུལ་ཞིག་མ་རེད། ག་རེ་ཟེར་ན་དེའི་ལོ་རྒྱུས་ཐོག་ནས་ལྷག་བསྡད་པའི་ད་བདག་དབང་གི་རྩོད་གཞི་ཆེན་པོ་ཞིག་ཆགས་རྗེས་ལས་སླ་པོ་ལ་ཡ་ཐག་གཅོད་བྱུང་ཡ་གནས་སྟངས་ཅིག་ཆགས་ཡོད་མ་རེད། འདི་འདྲ་ཡིན་རེད། དེ་ལས་ཡིན་ན་ཡང་ད་ཉེ་ཆར་སྤྱི་ཟླ་4་པ་ནས་འགོ་ཚུགས་ནས་ད་སྤྱི་ཟླ་8་པའི་ནང་སླེབས་དུས་གནད་དོན་འདི་ཚབས་ཆེན་པོ་ཞེ་པོ་ཆགས་རྗེས་8་པའི་ཚེས་པ་19་ཉིན་ཀ་དེ་ཧ་ལམ་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་30་ཙམ་ཅིག་གི་ནང་ལོགས་ལ་ཡ་ཨ་ནི་ད་རྒྱ་མི་རིགས་གཙོ་བོ་གྱུར་བའི་རྒྱ་ནག་ནང་ལ་ཡོད་མཁན་མི་གིས་ཨ་ནི་ཉི་ཧོང་ལ་ཡ་ངོ་རྒོལ་གྱི་ལས་འགུལ་དེ་སྤེལ་བྱས་རྗེས་དགའ་ཞེན་ཤུགས་ཆེན་པོ་ཞིག་བྱུང་བ་རེད་ལ། བྱུང་བའི་བརྒྱུད་རིམ་འདི་གས་དེ་ཡང་སྔར་བྱུང་དུ་མ་མྱོང་བའི་མི་རིགས་ཀྱི་ད་ངར་ཤ་བསླངས་བྱས་རྗེས་ཆེན་པོ་ཞིག་བྱུང་རྗེས་གནས་ཚུལ་འདི་འདི་འདྲ་བྱས་རྗེས་བྱུང་བསྡད་པ་རེད། གནས་ཚུལ་འདི་བྱུང་ཡོང་དུས་སྤྱིར་བཏང་ཏེའོ་ཡུ་ཏའོ་ཟེར་ཡག་གི་གླིང་ཕྲན་འདིའི་གནས་ཚུལ་འདི་ལོ་རྒྱུས་ཀྱི་གནས་ཚུལ་ཅིག་རེད་དེ། ཡིན་ནའི་ལས་ང་རང་ཚོ་བོད་པ་ཅིག་ཡིན་པ་གཅིག་དང་ལྷག་པར་དུ་མི་རིགས་རིང་ལུགས་ཀྱི་གནད་དོན་ཆགས་ཡོང་པའི་སྐབས་ལ་ཡ་ད་སོ་སོ་ནམ་རྒྱུན་དོ་སྣང་བྱེད་མཁན་ཡིན་དུས་གནད་དོན་འདིའི་ཐོག་ལ་ཡ་རང་བཞིན་གྱི་དོ་སྣང་བྱེད་དགོས་གནས་སྟངས་ཅིག་ཆགས་ཡོད་རེད། དེ་ཡིན་དུས་ད་རེས་གནད་དོན་འདི་བསླངས་པའི་ནང་ལོགས་ལ་ཡ་བརྒྱུད་ལམ་ཁག་ནས་འདི་ལ་ཡ་ཁག་གསུམ་འདྲ་ཅིག་གནས་སྟངས་ཆགས་ཀྱི་ཡོད་རེད། དང་པོ་དེ་ག་རེ་ཟེར་ན་རྒྱལ་སྤྱིའི་བརྒྱུད་ལམ་ཁག་གིས་ད་རེས་རྒྱ་ནག་ནང་ལོགས་ལ་ཡ་ཉི་ཧོང་ལ་ངོ་རྒོལ་བྱེད་ཡག་གི་གནས་ཚུལ་འདི་ཨ་ནི་རྒྱ་ནག་གཞུང་གིས་ད་མི་རིགས་རིང་ལུགས་ཟེར་ནས་མི་འདུག་རྒྱལ་ཞེན་རིང་ལུགས་ཀྱི་ངར་ཤ་བསླངས་རྗེས་བྱུང་བའི་འབྲས་བུ་ཅིག་རེད་ཞེས་བྱས་རྒྱལ་སྤྱིའི་བརྒྱུད་ལམ་ཁག་མང་ཆེ་གིས་འདི་ངོས་འཛིན་བྱེད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་ག་རེ་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་ན། དེ་གས་དེ་མི་རིགས་རིང་ལུགས་ཀྱི་ངར་ཤ་བསླངས་པ་མེད། མི་རིགས་རིང་ལུགས་ཀྱི་ངར་ཤ་ཡོད་པ་འདི་ང་ཚོས་མར་སྟངས་འཛིན་བྱེད་ཀྱི་ཡོད། མར་གླེང་གི་ཡོད་ཟེར་བྱས་འདི་རྒྱ་ནག་གཞུང་གི་འགྲེལ་བརྗོད་རེད། ད་རྒྱ་ནག་མི་མང་གི་འགྲེལ་བརྗོད་དང་ལྷག་པར་དུ་ད་རྒྱ་ནག་ནང་ལོགས་ལ་ཡ་ཧྥེ་སི་བུག་ལྟ་བུའི་ཨ་ནི་ཝེ་པོ་གི་དྲ་རྒྱའི་ནང་ལོགས་ལ་ཡ་ཕར་གཟིགས་པ་ཡིན་ན། རྒྱ་མི་མང་པོ་ཞེ་པོ་ཅིག་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ང་ཚོ་མི་རིགས་རིང་ལུགས་འདི་བྱེད་ཀྱི་ཡོད་ཟེར་ལབ་ཀྱི་ཡོད་རེད་མ་གཏོགས་བྱེད་ཀྱི་མེད་ཟེར་ལབ་ཀྱི་ཡོད་མ་རེད། བྱེད་ཀྱི་ཡོད་དེ་ལས་འདི་རྒྱ་ནག་གཞུང་གིས་མར་གླེང་གི་འདུག་ཟེར་བྱས་འདི་ལབ་ཀྱི་ཡོད་རེད། ད་བརྒྱུད་ལམ་ཁག་ལ་ཡོང་སྟངས་འདི་རེད། ད་ཡིན་ནའི་ལས་ག་རེ་རེད་ཟེར་ན། ང་ཚོ་བོད་ནང་ལ་སྐྱེས་པ་རེད། རྒྱ་ནག་གི་བྱེད་སྟངས་ཤེས་ཀྱི་ཡོད་རེད། འདི་གས་ལ་ཡ་བལྟས་ཡོང་པ་ཡིན་ན། ད་རེས་ཀྱི་ཨ་ནི་རྒྱལ་ཞེན་རིང་ལུགས་ཀྱི་གནས་ཚུལ་འདི་ད་ག་ཅིག་མང་ཚོགས་ནང་ལ་ལངས་པ་འདི་དེ་མ་བསྐུལ་རང་མོས་ཀྱི་བྱུང་བ་འདི་དེ་མ་རེད། འདི་ཆེད་མངགས་རྒྱ་ནག་གཞུང་གིས་ད་འདས་པའི་ལོ་མང་པོའི་ནང་ནས་ང་ཚོ་ཐུག་གི་རེད། རྦད་དེ་འུབ་སུབ་མ་འདུས་པའི་སྐབས་ལ་ཡ་བྱ་ཐབས་གཅིག་ག་རེ་སྤྱད་ཀྱི་ཡོད་རེད་ཟེར་ན། མི་རིགས་རིང་ལུགས་ཀྱི་གནས་ཚུལ་དེ་སྤྱད་ཀྱི་ཡོད་རེད། དེ་སྤྱད་ནས་མཐའ་མའི་དམིགས་ཡུལ་དེ་ག་རེ་ཟིན་གྱི་ཡོད་རེད་ཟེར་ན། འདི་འདྲས་གཅིག་གི་དོན་རྐྱེན་ལ་བརྟེན་ནས་ཨ་ནི་རྒྱ་ནག་གཞུང་གི་ལངས་ཕྱོགས་དང་སྲིད་ཇུས་འདི་གས་འདི་ཁྲིམས་མཐུན་ཡིན་པའི་རྣམ་འགྱུར་འདི་རྒྱལ་སྤྱིའི་ཐོག་ལ་ཡ་བསྟན་གྱི་ཡོད་རེད། བྱས་ཙང་འདི་འདྲས་ཡིན་དུས་འདི་བཟོས་པ་རེད་ཟེར་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཡོད་རེད་ཟེར་ན། དོན་དག་གཉིས་གསུམ་ཐོག་ནས་གསལ་པོ་ཡོད་རེད། དཔེར་ན་སྤྱི་ཟླ་8་པའི་ཚེས་19་ལ་ཡ་གྲོང་ཁྱེར་30་ཐམ་པ་ལ་དུས་གཅིག་ལ་གནས་ཚུལ་བྱུང་བ་རེད། ཉི་མ་གཅིག་ལ། དེ་ནས་ཉི་མ་གཅིག་གཉིས་ལྷག་བསྡད་ཡོད་མ་རེད། དུས་གཅིག་ལ་མེད་པ་ཆགས་རེད། འདི་བཟོས་པ་རེད་ཟེར་རྒྱུ་མཚན་གཅིག་དེ། གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ད་རེས་དེའི་ནང་ལ་ཡོང་པའི་སྐབས་ལ་ཡ་རྒྱ་ནག་གཞུང་གིས་རྦད་དེ་ཨ་ནི་ཏའོ་ཡུ་ཏའོ་གི་གླིང་ཕྲན་གྱི་བདག་དབང་དེ་ང་ཚོ་རྒྱ་ནག་ལ་ཡོད་ཟེར་གྱི་རི་པིན་ཤུགས་ཆེན་པོ་ཁོང་ཁྲོ་ལངས་ཡ་སྐད་ཆ་བཤད་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན། དེའི་ནང་ཞེ་པོ་ཅིག་གི་འཇམ་པོ་བྱས་བྱས་ཨ་ནི་རྦད་དེ་འཇར་པན་ལ་འཁོན་འཛིན་བྱེད་རྒྱུ་ཡོད་མ་རེད། མི་རིགས་རིང་ལུགས་ངར་ཤ་དེ་ཚོ་བེད་སྤྱོད་ལོག་པ་གཏང་རྒྱུ་ཡོད་མ་རེད། ཉི་ཧོང་གི་ཚོང་ཁང་འདི་དེ་མ་བརྡུངས་ཟེར་ཧ་ལམ་མ་སོང་ནས་ཅིག་རྣམ་འགྱུར་གཞན་དག་ཞིག་བསྟན་གྱི་ཡོད་མདོག་མདོག་གི་རྣམ་འགྱུར་འདི་བསྟན་གྱི་ཡོད་རེད། གཉིས་པ་དེ། གསུམ་པ་དེ་ལ་ཡ་ག་རེ་ཡོད་རེད་ཟེར་ན། རྒྱ་ནག་གཞུང་གི་མི་རིགས་རིང་ལུགས་འདི་བརྒྱུད་ནས་བསྐུལ་ནས་དགོས་ཀྱི་ཡོད་པ་གཅིག་ལ། ཞོར་ལ་ཡ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཁོང་ཚོ་ཞེད་སྣང་དེ་ག་རེ་ཡོད་རེད་ཟེར་ན། འདི་འདྲས་ཀྱི་མི་རིགས་རིང་ལུགས་ཀྱི་ངོ་རྒོལ་གྱི་གནས་ཚུལ་འདི་རྒྱ་ནག་ཁོ་རང་ཚོ་ལ་ཡ་ཕར་ངོ་རྒོལ་ཆགས་མི་ཡོང་བསམ་ཞེད་སྣང་ཆེན་པོ་ཡོད་དུས་འདི་ནང་ལ་སྟངས་འཛིན་ཏོག་ཙམ་བྱེད་ཀྱི་ཡོད་རེད། འོ་གནས་སྟངས་འདི་འདྲས་ཆགས་ཡོད་རེད། ལགས་སོ། ད་བོད་པའི་ཐོག་ལ་གི་ཚོར་སྣང་དང་དེ་ཚོ་ང་ཚོས་མུ་མཐུད་ནས་མཇུག་ལ་ཡ་གྲོས་གླེང་ཞུ་གི་ཡིན། སྔོན་ལ་ཡ་ཟླ་བ་ཚེ་རིང་ལགས། ད་དཔེར་ན་ད་རིང་གི་མཚོ་གླིང་རྒྱ་སྐད་ལ་ཡ་ཏའོ་ཡུ་ཏའོ་དང་སིང་ཁ་ཀུ་མཚོ་གླིང་འདིའི་བདག་དབང་རྩོད་མཁན་འདི་ད་རྒྱ་ནག་ཡོད་རེད། ཉི་ཧོང་ཡོད་རེད། ཨ་ནི་ཐའེ་ཝན་ཡོད་རེད་བ། གཙོ་ཆེ་བ་མ་ཟད་པའི་ཐའེ་ཝན་གྱིས་ཁོ་ཚོ་ཐོབ་ཐང་འོས་ཤོས་དེ་ཡིན་ཟེར་ནམ་རྒྱུན་ནས་གསུངས་བཞུགས་ཡོད་རེད་བ། ཡིན་ནའི་ད་རིང་གི་གནས་ཚུལ་དེ་ཚོ་བྱུང་དུས་ཐའེ་ཝན་གྱི་ནང་ལོགས་ལ་ཡ་གྲོང་ཁྱེར་མང་པོའི་ནང་དུས་གཅིག་ཏུ་ངོ་རྒོལ་བྱས་པ་ལ་སོགས་པ་རྒྱ་ནག་ནང་བྱུང་བ་ནང་བཞིན་ད་བྱུང་ཨ་ཡོད། འདིའི་སྐོར་ངོ་སྤྲོད་ཞིག་གནང་དང་། བྱུང་སོང་ངམ་འདི་འདྲ། ཐའེ་ཝན་ནང་དེ་འདྲ་གི་ངོ་རྒོལ་གྱི་གནས་སྟངས་བྱུང་ཡོད་མ་རེད། ག་རེ་རེད་ཟེར་ན། ད་རེས་ཟླ་བ་8པའི་ཚེས་15ཉིན་ཧོང་ཀོང་ད་ལྟའི་ཧོང་ཀོང་མི་གཙོ་ཆེ་ཤོས་གཅིག་གི་འགོ་ཚུགས་ཏེ་གླིང་ཕྲན་སྒང་འཛེགས་ནས་དེ་ཐའེ་ཝན་གྱི་དར་ཆ་དང་རྒྱ་ནག་གི་སྐར་ལྔ་གི་དར་ཆ་དེ་ཚོ་སྒྲོན་དུས། མི་ཚང་མས་ཅིག་ཐའེ་ཝན་ནང་གནང་རྒྱུ་ག་རེ་འདུག་ག་རེ་འདུག་ཟེར་ནས་ཚང་མས་སྐད་ཆ་དྲིས་བསྡད་ཡ་རེད་འདུག་འོན་ཀྱང་ད་ལྟ་ཐའེ་ཝན་ཡིན་ན་ཐའེ་ཝན་ནང་ལ་འཇམ་ཐིང་ངེ་མི་མང་པོ་ཞིག་དེ་ག་རེ་བྱེད་དགོས་མ་ཤེས་པ་དེ་འདྲ་གི་གནས་སྟངས་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ཡང་ག་རེ་ཟེར་ན། དེ་སྤྱིར་བཏང་མི་ཚང་མས་གི་དེ་སྒང་ལ་ད་རུང་དེ་ང་ཚོ་གསར་འགྱུར་ཡིན་ན་ར་དེ་ཚོ་ཐོག་ལ་བལྟས་པ་ཡིན་ན། ཐའེ་ཝན་དེ་དེ་ནང་ལ་དེ་དཀའ་ངལ་ཆེན་པོ་སྒང་ལ་ག་རེ་ཟེར་རོགས་བྱེད་ཕར་ཚུར་གཏོང་མ་ཤེས་པ་དེ་འདྲ་དཀའ་ངལ་ཅིག་ཆགས་བསྡད་ཡོད་ཅིག་རྒྱ་ནག་དང་འཇར་པན་གཉིས་བར་ལ་གླིང་ཕྲན་དེ་རྩོད་དུས། རྒྱ་ནག་གིས་ག་རེ་བཤད་དགོས་རེད་ཟེར་ན། གླིང་ཕྲན་དེ་ཐའེ་ཝན་གླིང་ཕྲན་གྱི་ཆ་ཤས་ཅིག་རེད། ཐའེ་ཝན་གླིང་ཕྲན་གྱི་ཆ་ཤས་དེ་ཐའེ་ཝན་དེ་རྒྱ་ནག་ཡིན་པ་ཡིན་ཙང་གླིང་ཕྲན་དེ་རྒྱ་ནག་གི་ཆ་ཤས་ཅིག་རེད་ཟེར་ནས། ཁོ་གླིང་ཕྲན་དེ་རྒྱ་ནག་ཡིན་པ་གི་ར་འཕྲོད་སྔོན་འགྲོ་ཆ་རྐྱེན་དེ་ཐའེ་ཝན་དེ་རྒྱ་ནག་ཁོངས་ཡིན་པ། དེ་ལ་གཞི་བཞག་ནས་བྱས་བསྡད་ཡོད་རེད། ད་ཐའེ་ཝན་ངོས་ཕྱོགས་ནས་བཤད་ན་དེ་གླིང་ཕྲན་དེ་ཐའེ་ཝན་ཁོངས་རེད་ཟེར་དུས། ང་ཚོ་དཔེར་ན་དེ་ཐའེ་ཝན་གྱི་སྲིད་འཛིན་མ་ཡིན་ཅིའོ་ཡིན་ན། ཁོ་རྦད་དེ་ལོ་17ལོ་སྔ་མོ་ནས་ད་ཕལ་ཆེར་70དོན་གྲངས་ནས་ཐའེ་ཝན་ཅེས་ག་རེ་ད་ལྟ་དེ་གླིང་ཕྲན་དེ་ཚུར་ལ་རྩིས་ལེན་བྱེད་ཡག་གི་དེ་སྐོར་ལ་ལས་འགུལ་ནང་ལ་ཞུགས་མྱོང་བ་མ་ཚད། ཕལ་ཆེར་1976ཕལ་ཆེར་དེ་ཁོང་ཧ་ཧྥུ་ནས་དེ་ཁྲིམས་ཀྱི་ཅེས་དེ་ག་རེ་ཟེར་རོགས་ཅེས་པ་སི་དེ་ཁྲིམས་ཀྱི་དེ་སློབ་གྲྭ་དེ་ཐོན་ནས། ཁོ་རང་གི་དཔྱད་རྩོམ་དེ་ཡང་ད་ལྟ་དེ་གླིང་ཕྲན་དེ་སྐོར་ལ། གླིང་ཕྲན་དེ་ཐའེ་ཝན་གྱི་བདག་དབང་ཡིན་པ་དེ་འདྲ་བྲིས་ཡ་དང་། དེ་སྔོན་སོ་དེ་ཐའེ་ཝན་ནང་ནས་ངོ་རྒོལ་78ལོ་ངོ་རྒོལ་ལས་འགུལ་ཡིན་ན་འདྲ། དེ་རྗེས་ནས་ཁོ་རང་ཐའེ་ཝན་གྱི་དེ་གྲོང་ཁྱེར་སྤྱི་ཁྱབ་ཡིན་ན་འདྲ། གྲོས་ཚོགས་འཐུས་མི་ཡིན་ན་འདྲ། ཐ་ན་ཐའེ་ཝན་གྱི་སྲིད་འཛིན་འོས་ཤོག་ནང་ཞུགས་དུས་འོས་ཤོག་ནང་ལ་འགྲོ་བཞིན་པ་སྐབས་སུ་ཡང་འཇར་པན་ལ་ཕེབས་དུས་ཡང་འཇར་པན་གྲོས་ཚོགས་ནང་དེ་ཚོ་ལ་བསྟུན་ནས། ཨོ་དེ་གླིང་ཕྲན་དེ་ང་ཚོ་ཐའེ་ཝན་གྱི་རེད་ཟེར་ནས། གང་ལྟར་མ་ཡིན་ཅིའོ་དེ་དེ་སྔ་གི་ལོ་རྒྱུས་ཐོག་ལ་ཁོ་རང་སློབ་མ་ཡིན་དུས་ཡིན་ན་འདྲ། ཁོ་རང་གིས་དེ་དྲུང་ཡིག་བྱས་དེ་ཡིན་ན་འདྲ། གྲོང་ཁྱེར་སྤྱི་ཁྱབ་བྱས་དེ་ན་གྲོས་ཚོགས་འཐུས་མི། གང་ལྟར་ཁོ་དེ་སྔ་གནས་ག་རེ་གང་གནས་དེ་ན་ཐའེ་ཝན་ལ་སྐྱེས་དེ་ག་རེ་ཟེར་བ་དེ་གླིང་ཕྲན་དེ་ཐའེ་ཝན་ཁོངས་ལ་རེད་ཟེར་ནས་སྐད་རྒྱག་ད་གི་དང་ཤུགས་རྒྱག་ད་གི་དང་ནུས་པ་འདོན་ད་གི་དེ་འདྲ་ཅིག་ལགས་སོ། མི་གཅིག་ཡིན་པ་མ་ཚད། སྔོན་མ་དེ་ཐའེ་ཝན་གྱི་སྲིད་འཛིན་ཁྲེན་ཧྲུའུ་པེན་སྐབས་སུ་ཡང་ཁྲེན་ཧྲུའུ་པེན་གྱིས་གླིང་ཕྲན་དེ་བདག་དབང་རྒྱག་ཐུབ་མི་འདུག་ཟེར་ནས་སྐྱོན་བརྗོད་བྱས་བསྡད་ཀྱི་རེད་དོ། འོན་ཀྱང་ད་ཐེངས་ཀྱི་གནས་སྟངས་ཐོག་ལ་ཐད་དུ་ཁོ་ཚོ་ཐའེ་ཝན་ནང་དཀའ་ངལ་ཞེ་པོ་ཅིག་འཕྲད་ནས་མ་ཡིན་ཅིའོ་དེ་ཞེ་པོ་ཐོག་ནས་དགོས་ཟེར་ཡ་དང་། རྒྱལ་སྤྱིའི་ཁྲིམས་ཐོག་སྤྲད་དགོས་ཟེར་ནས་ཁོ་ཚོ་གི་གསལ་བཤད་བྱེད་ཡག་རྡོག་རྡོག་ཞུས་ནས་གསལ་བཤད་བྱེད་ཡག་ནུས་པ་དེ་གླིང་ཕྲན་དེ་ཐའེ་ཝན་ཁོངས་ལ་རེད་ཟེར་ཡག་ལས་ལྷག་པར་གཙོ་ཆེ་ཤོས་ཅིག་རྒྱལ་སྤྱིའི་ནང་ལ་ག་རེ་ནུས་པ་ཐོན་བསྡད་འདུག་ཟེར་ན། གླིང་ཕྲན་དེ་ཐའེ་ཝན་ཁོངས་རེད། ཡང་ང་ཚོ་ཐའེ་ཝན་དང་རྒྱ་ནག་གཉིས་མཉམ་འབྲེལ་ཐོག་ནས་འཇར་པན་ལ་ཁ་གཏད་བཅག་ནས་གླིང་ཕྲན་དེ་རྩོད་གི་མེད་ཟེར་ཡག་གི་དེ། ཤུགས་ཆེན་པོ་ཞིག་ནང་གི་བསྟན་ཡ་དེ་གླིང་ཕྲན་རྩོད་ཡ་ལས་ཤུགས་ཆེ་ཙམ་གི་བསྟན་བསྡད་པ་དང་འདྲ་ཅིག་ནང་གི་མཐོང་བསྡད་འདུག་ཐའེ་ཝན་ནང་ལ། དགོངས་དག་ཟླ་བ་ཚེ་ལགས། ད་ལྟ་ཨ་ལས་གསུང་དེ་སྒྲ་གསལ་པོ་ཞེ་དྲག་མི་འདུག་བྱས་ཙང་མུ་མཐུད་ནས་མཐུད་སྐྱོར་ཞིག་རྒྱག་པ་ཡིན། དེའི་བར་ལ་ཡ་ཀུན་དགའ་ལགས། ད་དཔེར་ན་རྒྱ་ནག་ནང་ལ་ཡ་ད་རིང་གི་ཏའོ་ཡུ་ཏའོ་མཚོ་གླིང་གི་གནས་ཚུལ་དེའི་ཐོག་ལ་ཡ་མི་མང་ནང་སེམས་ཚོར་ཆེན་པོ་ཅིག་བྱུང་བ་ནང་བཞིན་ཐའེ་ཝན་ལ་ཡ་ད་ལྟ་ཟླ་བ་ཚེ་ལགས་ངོ་སྤྲོད་གནང་བ་ནང་བཞིན་ཐའེ་ཝན་ནང་ལོགས་ཤུགས་ཆེན་པོ་མི་མང་ནས་སྐད་འབོད་བརྒྱབ་པ་སྡང་སེམས་བྱས་པ་དེ་འདྲས་བྱུང་མ་སོང་ལབ་ནས་སྲིད་འཛིན་མ་ཡིན་ཅིའོ་ཁོ་རང་གིས་ གནས་ཚུལ་དེ་ཚོ་ཞི་བའི་ཐོག་ནས་ཐག་གཅོད་བྱེད་དགོས་ཡ་དེ་འདྲས་ཀྱི་ལངས་ཕྱོགས་ཅིག་འཛིན་གནང་གི་འདུག་སྤྱི་ཚོགས་འདི་གཉིས་གཉིས་ཁྱད་པར་གནད་དོན་འདི་འདྲའི་ཐོག་ལ་ཡང་ཁྱད་པར་དེ་འདྲ་འགྱུར་དགོས་ཡ་དེ་རྒྱུ་མཚན་ག་རེ་གཟིགས་འདུག་འདི་དཔེར་ན་ཐའེ་ཝན་འདི་དམངས་གཙོའི་སྤྱི་ཚོགས་ཅིག་ཡིན་པ་དང་རྒྱ་ནག་འདི་ད་ལྟ་དབང་ཆ་སྒེར་གཅོད་ཀྱི་ལམ་འདི་འདྲའི་གི་རྐྱེན་ཅིག་ཡིན་ན་ག་རེ་ཡིན་ན་ཁྱད་པར་དེ། རེད། དེ་པ་སངས་ལགས་དྲི་བ་འདི་གནད་འགག་ཆེན་པོ་རེད་འདུག་ག་རེ་ཟེར་ན་རྒྱ་མི་རིགས་གཅིག་པ་ཡིན་པའི་སྤྱི་ཚོགས་གཉིས། རིག་གཞུང་གཅིག་པ་ཡིན་པའི་སྤྱི་ཚོགས་གཉིས། གོམས་གཤིས་སྤྱི་ཚོགས་གཉིས་གཅིག་པ་ཡིན་པའི་སྤྱི་ཚོགས་གཉིས་ཀྱི་ནང་ལོགས་ལ་དོན་རྐྱེན་གཅིག་གི་ཐོག་ལ་ཡ་སེམས་ཚོར་མ་འདྲ་བ་ཡོང་ཡ་དེ་ག་རེ་རེད་ཟེར་བྱས་ད་རྡོག་རྡོག་འདི་བཀའ་འདྲི་གནང་གི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་དེའི་ཁྱད་པར་དེ་ག་རེ་རེད་ཟེར་ན་སྤྱིར་བཏང་ང་ཚོ་ད་ལྟ་ད་བོད་ནང་ལ་ཡིན་ན་ང་ཚོ་ཚིག་དེ་མི་རིགས་རིང་ལུགས་ཟེར་ཏེ་བེད་སྤྱོད་བཏང་གི་ཡོད་རེད། བཙན་བྱོལ་ནང་ལ་ཡིན་པ་ཡིན་ན་འདི་ལ་ཡང་རྒྱལ་ཞེན་རིང་ལུགས་ཟེར་གི་ད་ཁོ་ཁྱད་པར་གང་ཡང་མི་འདུག་ཚིག་བེད་སྤྱོད་བཏང་སྟངས་ཀྱི། སྤྱིར་བཏང་ང་ཚོ་རྒྱལ་ཞེན་རིང་ལུགས་ཟེར་ཡག་གི་ཚིག་འདི་སེམས་ནང་ལ་ཐོས་པ་ཙམ་གྱིས་དེ་ཞེ་པོ་ཅིག་གི་སྡུག་ཅག་དེ་འདྲ་གང་ཡང་མ་རེད། ད་ད་ལྟ་རྒྱ་ནག་གཞུང་གི་རྒྱལ་ཞེན་རིང་ལུགས་འདི་ག་རེ་རེད་ཟེར་ན་ཆེད་མངགས་སྒང་ནས་མར་བསྐུལ་བྱས་བྱས་མང་ཚོགས་ནང་ལ་ཡང་མ་སྐུལ་དང་བླངས་མ་ཡིན་པ། དུས་སྐབས་གཅིག་གི་ཆབ་སྲིད་ཀྱི་དགོས་མཁོའི་དབང་གིས་ཆེད་མངགས་མར་བསྐུལ་ཡོང་དུས་ཙམ་པ་ལ་རྒྱལ་ཞེན་རིང་ལུགས་ཀྱི་ཁ་ཕྱོགས་འགྲོ་སྟངས་འདི་ལོགས་ཀ་ཅིག་འགྲོ་གི་ཡོད་རེད། ཐའེ་ཝན་ནང་ལོགས་ལ་ཡིན་པ་ཡིན་ན་ཡོངས་གྲགས་ཀྱི་རང་དབང་དང་དམངས་གཙོའི་ལག་ལེན་བསྟར་གྱི་ཡོད་པ་ཡིན་དུས་རྒྱལ་ཞེན་རིང་ལུགས་ཀྱི་བསམ་བློ་ཅིག་ཡོད་པ་ཡིན་ནའི་ལས་འདིའི་ནང་ལོགས་ལ་ཡང་ག་རེ་ཟེར་ན་དཔེར་ན་ཉེ་ཆར་ཏེའོ་ཡུ་གླིང་ཕྲན་ལ་ཆ་བཞག་པ་ཡིན་ན་དེའི་ནང་ལོགས་འགྲོ་མཁན་དེ་གས་གས་ག་རེ་ཟེར་ན་རྒྱ་ནག་གི་རྒྱལ་དར་འཁྱེར་ཏེ་ཕྱིན་ཡོད་རེད། ཐའེ་ཝན་གྱི་རྒྱལ་དར་འཁྱེར་ཏེ་ཕྱིན་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་རྒྱལ་ཞེན་རིང་ལུགས་ནང་ལོགས་ལ་དངོས་གནས་བྱས་ན་ལུང་པ་གཅིག་ནང་ལོགས་ལ་མི་ཚང་མས་རྒྱལ་ཞེན་རིང་ལུགས་ལྟ་ཚུལ་གཅིག་པ་གང་ཡང་ཡོང་སྲིད་ཀྱི་མ་རེད་པ། བྱས་ཙང་རྒྱ་ནག་ནང་ལོགས་ལ་འདུག་ཟེར་བ་ཡིན་ན་གྲོང་ཁྱེར་30་ཐམ་པའི་ནང་ལ་དུས་ཚོད་གཅིག་ལ་ཡོང་དུས་ཙམ་པ་ལ་རྒྱ་ནག་ཁོ་རང་ཚོས་ཚིག་བེད་སྤྱོད་བཏང་པ་ཡིན་ན་འཆར་གཞི་ཡོད་ལ་སྒྲིག་འཛུགས་ཡོད་པ་གྲ་སྒྲིག་བྱས་བྱས་བཟོས་བཞག་པ་ཡིན་པ་འདི་གསལ་པོ་རེད་བསམ། ད་ང་ཚོས་གསར་འགྱུར་དོན་སྟངས་ལ་དཔྱད་ཞིབ་བྱས་ན་འདི་འདྲ་མཐོང་གི་ཡོད་རེད། ད་ཐའེ་ཝན་ནང་ལ་ཡང་འདི་འདྲ་མ་ཡོང་ཡག་དེ་ག་རེ་རེད་ཟེར་ན། ཏེའོ་ཡུ་ཏའོ་ཟེར་ཡག་གི་བདག་དབང་འདི་མི་ཐའེ་ཝན་ལ་ཡོད་ཟེར་ལབ་གི་ཡོད་རེད། དེ་ལས་འདི་ལ་ཆེད་མངགས་ཀྱི་གཞུང་ནས་བསྐུལ་ནས་ཨ་ནི་འདི་བྱེད་དགོས་རེད་ཟེར་བྱས་བེད་སྤྱོད་ལོག་པ་བཏང་གི་མེད་པ། ཨ་ནི་དེའི་རྒྱུ་མཚན་ལ་བརྟེན་ནས་འདི་གཉིས་གཉིས་ཀྱི་སྐད་བརྡ་མ་འདྲ་ཡོང་ཡག་འདི་འདི་རེད་བསམ་གྱི་འདུག་ལགས་སོ། ཟླ་བ་ཚེ་ལགས་འདིའི་སྐོར་ལ་ག་རེ་དགོངས་གནང་འདུག་དཔེར་ན་རྒྱ་མི་རིགས་གཅིག་པ་ཡིན་པའི་སྤྱི་ཚོགས་ཅིག་ནང་ལོགས་ལ་ཡ་གནད་དོན་དེ་ཚོའི་ཐོག་ལ་ཡ་ཚོར་སྣང་དང་སེམས་ཤུགས་ཆེ་ལོས་ཁྱད་པར་དེ་ཐོག་ལ་ཡ་ཟླ་བ་ཚེ་ལགས་ད་སྔོན་མ་བོད་ནང་བཞུགས་མྱོང་རེད། རྒྱ་ནག་གི་སློབ་གསོ་རྒྱབ་སྟངས་དེ་ཚོ་དེ་ཚོ་ཚང་མ་མཁྱེན་གྱི་རེད། ཐའེ་ཝན་ནང་ལ་ད་ད་ལྟ་ལོ་མང་པོ་ཅིག་བཞུགས་བྱས་ཐའེ་ཝན་གྱི་ནང་ཆོས་དེ་ཚོ་མཁྱེན་གྱི་རེད། འདི་ཁྱད་པར་བྱུང་དགོས་ཡ་རྒྱུ་མཚན་རྐྱེན་གཙོ་བོ་དེ་ག་པར་ཐུག་རེད་དགོངས་གནང་གི་འདུག་ངའི་བསམ་དུ་ཐའེ་ཝན་ནང་རྐྱེན་གཙོ་ཆེ་ཤོས་དེ་ཐའེ་ཝན་ནང་གི་མི་གི་དེ་ག་རེ་ཟེར་ན་ཐའེ་ཝན་ནང་ལ་ང་ཚོ་ད་ལོ་མང་པོ་བསྡད་པ་རེད། དེ་ནང་མཐོང་ཐུབ་ཡ་ག་རེ་རེད་ཟེར་ན་ཐའེ་ཝན་ནང་ནས་རྒྱལ་ཞེན་རིང་ལུགས་ཟེར་ན་མི་རིགས་རིང་ལུགས་དེ་སྐོར་ལ་སྐད་ཆ་བཤད་པ་ཡིན་ན་ག་དུས་ན་ཐའེ་ཝན་ནང་ལ་དཀའ་ངལ་ཅིག་འཕྲད་བསྡད་རེད། ག་རེ་རེད་ཟེར་ན་དེ་རྒྱལ་ཁབ་དེ་སུ་ཡིན་ཟེར་ན་ཐོག་མ་རྒྱ་ནག་གི་རྒྱལ་ཁབ་དེ་ཡིན་པས་ཐའེ་ཝན་ཡིན་ཟེར་ཡ་དེ་གི་རྩོད་པ་དེ་སླེབས་བསྡད་ཡ་དེ་གང་ནས་ངས་ཞུ་བ་ནང་བཞིན་མ་ཡིན་ཅོ་སྲིད་འཛིན་མ་ཡིན་ཅོ་གི་ག་རེ་ཟེར་རོ་ཅི་ཏེའོ་ཡུ་ཏའོ་གླིང་ཕྲན་དེ་གི་རྩོད་པ་བྱ་ཡ་དེ་རྩོད་པ་བྱ་ཡ་ལས་ལྷག་པར་རྒྱ་ནག་དང་ང་ཚོ་མཉམ་འབྲེལ་མིན་ད་རྒྱ་ནག་དང་ང་ཚོ་མཉམ་འབྲེལ་བྱས་ནས་དེ་འདྲ་རྩོད་གི་མེད་པ་གི་རྣམ་འགྱུར་བསྟན་ཡ་དེ་གལ་ཆེན་པོ་བརྩི་བསྡད་པ་དེ་ཡང་ཐའེ་ཝན་ནང་སྤྱི་ཚོགས་ནང་གི་རྙོག་དྲ་ཅིག་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་ཁོ་བྱས་དེ་རེད། ག་རེ་རེད་ཟེར་ན་ཐའེ་ཝན་ནང་དཔེར་ན་ཏེའོ་གླིང་ཕྲན་དེ་རྩོད་དགོས་རེད་ཟེར་ཏེ་རྩོད་དགོས་རེད་ཟེར་གི་རེད། འོན་ཀྱང་གླིང་ཕྲན་དེ་རྩོད་དུས་གླིང་ཕྲན་དེ་ཐའེ་ཝན་གི་རེད་པས་རྒྱ་ནག་གི་རེད། ཡིན་མིན་ན་རྒྱ་ནག་མི་སེར་རྒྱལ་ཁབ་རེད་ཟེར་ནས་རྒྱལ་ཁབ་དེ་ག་རེ་ལ་ངོས་འཛིན་བྱེད་ཀྱི་ཡིན་ཟེར་བ་དེ་ཐོག་ལ་ཐའེ་ཝན་ནང་ལ་རྦད་དེ་ཧ་ལས་པ་གི་ཧེ་བག་ཆེན་པོ་དང་རྦད་དེ་ལྡོག་ཕྱོགས་ཀྱི་དེ་ལྟ་བ་ཤུགས་ཆེན་པོ་ཡོད་དུས་དེ་གི་ཐོག་ནས་རྩོད་པ་རྒྱག་མ་ཤེས་པ་ཅིག་དམིགས་བསལ་ཆགས་བསྡད་ཡོད་རེད་བསམ་འདུག་དེ་ནས་ཨང་གཉིས་པ་དེ་ག་རེ་རེད་ཟེར་ན་རྒྱ་ནག་དང་འཇར་པན་གཉིས་དེ་རྩོད་པ་རྒྱག་ཡོང་དུས་ཁོ་མི་རིགས་དང་རིག་གཞུང་དང་དེ་ཚོ་ཐོག་ནས་རྒྱ་ནག་དང་ཐག་ཉེ་བོ་རེད། འོན་ཀྱང་ཐའེ་ཝན་དེ་ད་ལྟ་བར་ལ་རྒྱ་ནག་ལ་ཁ་གཏད་བཅག་ཡ་དང་སོ་སོ་སྲུང་སྐྱོབ་བྱེད་ཡ་དེ་འཇར་པན་དང་ཨ་རི་ལ་བརྟེན་བསྡད་པ་དང་། འཇར་པན་དང་ཨ་རི་ལ་བརྟེན་ནས་ཐའེ་ཝན་མ་འོངས་པ་དཔལ་འབྱོར་ཡིན་ན་འདྲ་རྒྱལ་ཁབ་སྲུང་སྐྱོབ་ཡིན་ན་འདྲ་སོ་སོ་གི་སྲུང་སྐྱོབ་དང་རྒྱ་ནག་གི་བཙན་འཛུལ་ལ་འགོག་ཡ་དེ་ཚོ་ཚང་མ་དེ་འཇར་པན་དང་ཨ་རི་ལ་བརྟེན་དགོས་པ་དེ་ཡང་ཐའེ་ཝན་གྱི་ཁོ་རང་གི་ལངས་ཕྱོགས་དང་རྒྱལ་ཁབ་ཀྱི་སྲིད་ཇུས་ཅིག་ཡིན་པ་དེ་འདྲ་གི་ཐོག་ནས། གླིང་ཕྲན་བདག་དབང་རྩོད་ཡ་དང་རྒྱལ་ཁབ་སྲུང་སྐྱོབ་ཀྱི་སྲིད་ཇུས་གཉིས་འགལ་བ་ཡོང་འདུག་དེ་བར་ལ་ཁོ་རང་གིས་ག་རེ་ཟེར་བ་ཅིག་བཏང་སྙོམས་བྱས་ནས་རྒྱལ་སྤྱིའི་ཁྲིམས་ཐོག་ལ་འགྲོ་དགོས་རེད། ཡིན་མིན་ན་ཕན་ཚུན་བར་ལ་ཞི་བདེའི་སྒོ་ནས་ཐག་བཅད་དགོས་རེད་ཟེར་ནས་ཐའེ་ཝན་ངོས་ཕྱོགས་ནས་དངོས་གནས་བྱས་ན་འབྲེལ་བ་ཆེ་ཤོས་ཅིག་ཡིན་པ་ཅིག་དེ་འདྲ་རྒྱལ་ཁབ་ཟེར་ན་མི་འདུག་དེ་གི་ད་ལྟ་གི་གནས་སྟངས་དེ་དེ་འདྲ་ཆགས་དགོས་ཡ་དེ་ཁོ་རང་སྲིད་ཇུས་དང་རྒྱ་ནག་དང་ཁ་གཏད་བཅག་དགོས་ཡ་ཡང་ཨ་རི་དང་འཇར་པན་ལ་འབྲེལ་བ་བྱེད་དགོས་དེ་ཚོ་ཐོག་ནས་བཏང་སྙོམས་ཐོག་གནས་དགོས་པ་ཡིན་ཙང་ཁོ་རང་སྐད་ཆེན་པོ་རྒྱག་མ་ཐུབ་པ་དང་མི་མང་གིས་ཡང་དེ་ག་རེ་ཟེར་རོ་ཅེ་འཇར་པན་དང་རྒྱ་ནག་གཉིས་ཕན་ཚུན་བར་ལ་ཁ་གཏད་བཅག་སྟེ་དེ་ནང་ལ་ཐའེ་ཝན་དེ་མཉམ་ཞུགས་བྱེད་ཡ་ལ་རྒྱ་ནག་དང་མཉམ་དུ་མཉམ་ཞུགས་བྱས་ན་ཐའེ་ཝན་ཁེ་ཕན་ལ་མ་འགྲིག་པ་དང་ལྷག་པར་དུ་རྒྱ་ནག་དང་རྒྱལ་སྤྱི་གི་སྲང་ལམ་མང་པོ་ཞིག་ནང་ལ་ རྒྱ་ནག་དང་ཐའེ་ཝན་མཉམ་འབྲེལ་ཐོག་ནས་འཇར་པན་ལ་ཁ་གཏད་བཅག་ཡོད་པ་གི་འགྲེལ་བཤད་དེ་འདྲ་རྒྱག་ཡོད་པ་དེ་ཐའེ་ཝན་བལྟས་ན་འགྲེལ་བཤད་ལོག་པ་ཞིག་ཡིན་པ་ངོས་འཛིན་ཐོག་ནས་དེ་གསལ་བཤད་བྱེད་ཡ་དེ་ཁོ་ཚོ་གལ་ཆེ་ཤོས་ཅིག་མཐོང་བ་རེད་མ་གཏོགས་གླིང་ཕྲན་དེ་རྩོད་ཡ་དེ་གནད་འགག་ཅིག་ལ་གལ་ཆེ་ཤོས་མ་མཐོང་བ་ཡིན་ཙང་དེ་ཚོ་གནས་སྟངས་འདྲ་མིན་ཐོག་ནས་ཐའེ་ཝན་གྱིས་ད་ལྟ་དེ་སྐད་ཆེན་པོ་རྒྱག་མ་ཐུབ་རྒྱུ་མཚན་གཙོ་ཆེ་དེ་མིན་འགྲོ་བསམ་བསྡད་འདུག་དེ་ནས་ད་ལྟ་དེ་ཀུན་དགའ་བཀྲ་ཤིས་ལགས་གསུངས་དང་དེ་རྒྱུ་མཚན་གང་རེད། ཨོ་ལགས་སོ། ད་ནང་བཞིན་ད་གོང་ལ་ཡང་ཀུན་དགའ་ལགས་ཀྱིས་ཁྱུག་ཙམ་གསུངས་སོང་བསམ་པས། ད་དཔེར་ན་ས་ཆའི་བདག་དབང་གི་རྩོད་གཞིའི་གནད་དོན་འདི་འདྲ་བ་ད་རྒྱ་ནག་ལ་ཡང་མང་པོ་ཅིག་ལྷོ་རྒྱ་ནག་རྒྱ་མཚོའི་གི་མཚོ་གླིང་མང་པོ་ཅིག་ནང་ལོགས་ལ་རྒྱ་ནག་དང་ཝེད་ནམ་དང་ཁྱིམ་མཚེས་རྒྱལ་ཁབ་ཁག་བར་ལ་ཡང་རྩོད་པ་ཡོང་པའི་གནས་ཚུལ་འདི་གསར་འགྱུར་ནང་ཡང་སེ་ནས་ཡང་སེ་ཐོན་ཡོང་གི་ཡོད་རེད། དེ་དུས་རྒྱ་ནག་ནས་ད་དཔེ་ཞེ་པོ་ཚོར་སྣང་སྐྱེན་པོ་བྱས་བྱས་གནས་ཚུལ་ཐོག་ལན་འདེབས་བྱས་པའི་སྐབས་སུ། བོད་མིའི་ཚོར་སྣང་ལ་ཡང་ད་མང་པོ་ཅིག་གིས་ཚུར་ཕྱོགས་དེ་རྒྱ་ནག་གི་མཚོ་གླིང་ཆུང་ཆུང་དེ་འདྲའི་གི་རྩོད་རྙོག་ལ་ཡང་དེ་ག་ཚོད་ག་རེ་སོ་སོའི་གི་དག་སེལ་ཤུགས་ཆེན་པོ་འདི་འདྲ་བྱས་ཕར་ཕྱོགས་དེ་ལ་ཡང་ད་མི་ལོ་སྟོང་ཕྲག་ཁ་ཤས་གནས་སྡོད་བྱེད་སའི་བོད་པའི་ས་ཆ་འདི་ཟིན་པ་འདི་ཚོ་ལ་ད་སོ་སོའི་སྐྱོན་ཁོ་མོ་སྤངས་པས་བྱས་མིའི་སྐྱོན་རྫ་རུ་གང་ཡག་ཆགས་པ་ས་འདི་ནང་བཞིན་ད་བོད་པའི་རོགས་ལ་ཚོར་སྣང་འདི་འདྲ་ཅིག་ཡོང་བསྡད་ཀྱི་འདུག་འདི་ཐོག་ལ་དང་པོ་དེ་ཟླ་བ་ཚེ་ལགས་ཁྱེད་རང་ཐོག་ནས་ག་རེ་སྒོམ་གནང་གི་འདུག་དེ་སྐོར་ལ་ད་ལྟ་གསུངས་བསྡད་པ་དེ་རེད་དེ། མི་རིགས་རིང་ལུགས་ཟེར་ན་མི་འདུག་རྒྱལ་ཞེན་རིང་ལུགས་ཟེར་ན་མི་འདུག་རྒྱ་ནག་གཞུང་གིས་དེ་བེད་སྤྱོད་བཏང་ནས་ཤུགས་བསྐྱེད་ནས་ཚུར་ལ་བྱས་ཏེ་ག་རེ་ཟེར་འཇར་པན་དང་ཨ་མི་རི་ཀ་ལ་ཁ་གཏད་བཅག་ཡ་དང་ཤུགས་བསྐྱེད་ནས་རྒྱ་ནག་གཞུང་གི་སྲིད་དབང་སྲ་བརྟན་བྱེད་ཡ་དེ་ནང་བཞིན་གྱི་རྒྱ་ནག་གཞུང་གིས་དེ་ཡང་དཔེར་ན་ཡང་ནི་ཅིག་2008ནས་བཟུང་ང་ཚོ་མངོན་གསལ་དོད་པོ་མཐོང་ཐུབ་ཡ་དེ་རྒྱ་ནག་གཞུང་གིས་བོད་དང་རྒྱ་བར་ཡིན་མིན་ན་དེ་ཤར་ཏུར་ཀི་སི་ཐན་དང་རྒྱ་མི་རིགས་བར་ལ་མི་རིགས་བར་ལ་དཀྲུག་ཤིང་བྱས་ནས་མི་རིགས་བར་ལ་འགལ་ཟླ་བཟོ་མི་རིགས་བར་ལ་འཁོན་འཛིན་བཟོ་ནས་རྒྱ་ནག་གཞུང་ཁེ་ཕན་བཟོ་བསྡད་པ་ནང་བཞིན་གྱི་སྤྱིར་བཏང་ང་ཚོ་དེ་རྒྱལ་ཞེན་རིང་ལུགས་ཡིན་ར་མི་རིགས་རིང་ལུགས་ཡིན་ར་འཛམ་བུ་གླིང་མང་པོ་ཡོད་རེད། ཁ་ཤས་ཅིག་གིས་སོ་སོ་རིག་གཞུང་ལ་སོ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 ་ཞེ་པོ་ཅིག་སྤོབས་པ་དང་གཟི་བརྗིད་བྱས་ནས་མི་རིགས་རིང་ལུགས་སླེབས་བསྡད་པ་དང་། ཁ་ཤས་ཀྱིས་སོ་སོ་དེ་རང་དབང་ལུང་པ་ཡིན་པ་དང་རྒྱལ་ཁབ་དེ་གི་མི་མང་ལ་ལྟ་སྐྱོང་ཡག་པོ་བྱས་བསྡད་པ་དེ་འདྲའི་ཐོག་ནས་རྒྱལ་ཁབ་ལ་བཀའ་དྲིན་བསམ་ཤེས་ཀྱི་མི་རིགས་རིང་ལུགས་ཡོད་རེད། འོན་ཀྱང་རྒྱ་ནག་གི་མི་རིགས་རིང་ལུགས་དེ་ད་ལྟ་བར་ལ་རྒྱ་ནག་གཞུང་གི་དྲིལ་བསྒྲགས་བྱེད་སྟངས་དེ་ག་རེ་རེད་ཟེར་ན། ང་ཚོ་རྒྱལ་ཁབ་དེ་སྐྱོ་བོ་ཆགས་རེད། ང་ཚོ་རྒྱལ་ཁབ་དེ་བཙན་འཛུལ་བ་གི་ཐུབ་ཚོད་བཏང་དེ་འདྲ་བྱས་ནས་ང་ཚོ་དེ་རྒྱ་ནག་དེ་འཛམ་གླིང་སྟོབས་ཆེན་རྒྱལ་ཁབ་ཆགས་མ་ཐུབ་རེད་མ་གཏོགས་བཙན་རྒྱལ་རིང་ལུགས་དེ་ཐུབ་ཚོད་བཏང་མེད་ན་ང་ཚོ་རྒྱལ་ཁབ་དེ་སྟོབས་ཆེན་རྒྱལ་ཁབ་ཆགས་འདུག་རེད་ཟེར་ནས། ག་དུས་ན་ཕར་ལ་ཅིག་ག་རེ་ཟེར་ཅིག་སྡུག་པོ་མྱངས་མཁན་ཅིག་ཡིན་པ་མདོག་མདོག་བྱས་ནས་འཛམ་བུ་གླིང་འདི་རྣམ་པ་བསྟན་བསྟན་དང་མཉམ་དུ་ཡང་ང་ཅིག་དེ་1961ལོ་མཉམ་འབྲེལ་རྒྱལ་ཚོགས་ནས་ཧིན་རྡུ་ནི་ཤི་ཡ་སྐུ་ཚབ་ཀྱིས་གསུངས་པ་ནང་བཞིན་གྱི་རྒྱ་ནག་གི་ཤུགས་ཀྱིས་ནི་བཙན་རྒྱལ་རིང་ལུགས་ཁོ་ལ་བཙན་འཛུལ་བྱས་སོང་ཟེར་ནས་སྐྱོན་བརྗོད་བྱས་པ་དང་ཤུགས་ཀྱིས་ནི་ཡང་བོད་ལ་བཙན་རྒྱལ་རིང་ལུགས་ཀྱི་སྲིད་བྱུས་སྤེལ་བ་ནང་བཞིན་དུ་སྤེལ་བསྡད་ཀྱི་ཡོད་རེད་ལ། དེ་འདྲའི་གི་སྲིད་བྱུས་དང་དེ་འདྲའི་གི་ལྟ་བ་ཐོག་ནས་ང་ཚོ་བོད་མི་རིགས་ཐོག་ལ་རྒྱ་ནག་གཞུང་གིས་རྒྱ་མི་རིགས་ཀྱི་མི་རིགས་རིང་ལུགས་བེད་སྤྱོད་བཏང་ནས་ང་ཚོར་དཀའ་ངལ་ཅིག་ག་རེ་ཟེར་རོ་བོད་པའི་གི་རང་དབང་རྩོད་ལེན་ཡིན་ན་འདྲ་སོ་སོ་གི་མི་རིགས་ཐོབ་ཐང་དང་རྩོད་ལེན་གང་ཐུབ་ལ་རྒྱ་ནག་གཞུང་གི་སྲིད་དབང་སྲ་བརྟན་བཟོ་ཡ་དང་ཁ་གཏད་བཅག་ཡ་ཐོག་ལ་ཕར་བསྐྱོད་ཡ་ཐབས་ཤེས་བྱེད་དུ་ཡོད་པ་དེ་ཧ་ཅང་གསལ་བོ་ཅིག་རེད་བསམ་འདུག་ལགས་སོ། ཨ་ནི་ཀུན་དགའ་ལགས་ཀུན་དགའ་ལགས་དེའི་སྐོར་ལ་ག་རེ་སྒོམ་གནང་གི་ཡོད་ན། ལགས་རེད། ད་ལྟ་ཟླ་བ་ལགས་གསུང་ཡག་འདི་གའི་དེ་ད་ལྟ་དངོས་སུ་བོད་ནང་ལ་ཡ་ཡོང་བཞིན་པའི་གནས་ཚུལ་རང་ཆགས་བསྡད་ཡོད་རེད། ད་ང་ཚོས་ད་ལྟ་འདི་བོད་དང་འབྲེལ་བའི་གནས་ཚུལ་དང་ང་ཚོ་བཤད་ཡོང་པའི་སྐབས་ལ་ཡ་ཡང་འདིའི་རྩ་བའི་དོན་གཅིག་མིང་གི་རྣམ་གྲངས་འདྲ་པོ་རེ་ཅིག་ཡོད་རེད། དེ་ལས་ད་བོད་ནང་ལ་རྐང་དེ་ག་རེ་དྲིལ་བསྒྲགས་བྱེད་ཀྱི་ཡོད་རེད་ཟེར་ན་རྒྱ་རིགས་ཆེན་པོའི་རིང་ལུགས་དེ་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། དེའི་མི་རིགས་རིང་ལུགས་ཀྱི་གྲས་གཅིག་རེད། མི་རིགས་རིང་ལུགས་ཟེར་ཡག་གི་ཚིག་འདི་དང་རྒྱལ་ཞེན་རིང་ལུགས་ཟེར་ཡག་གི་ཚིག་འདི་མང་ཆེ་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་རྒྱ་ནག་གཞུང་གིས་བེད་སྤྱོད་བཏང་ཡག་དེ། ད་གྲངས་ཉུང་མི་རིགས་ཀྱི་གནད་དོན་ཐོག་བོད་ལྟ་བུའི་གྲངས་ཉུང་མི་རིགས་ཀྱི་གནད་དོན་ཐོག་སླེབས་སོང་ན་ཨ་ནི་རྒྱ་རིགས་ཆེན་པོའི་རིང་ལུགས་བཤད་ཡག་དཔེར་ན་50་ང་གྲངས་དང་60་རེ་གྲངས་དེ་བ་ལ་ཡ་མའོ་ཙེ་ཏུང་གིས་ག་རེ་བཤད་ཡོད་རེད་ཟེར་ན་རེད་བ་ལ་ཨ་ནི་ས་གནས་མི་རིགས་རིང་ལུགས་ལ་ཡ་ངོ་རྒོལ་བྱེད་དགོས་ཀྱི་རེད་ལ་ཨ་ནི་ད་ག་ནང་ལྟར་གྱི་རྒྱ་རིགས་ཆེན་པོའི་རིང་ལུགས་ལ་ངོ་རྒོལ་བྱེད་དགོས་ཀྱི་རེད་ཟེར་དེ་འདྲ་ལབ་ཀྱི་ཡོད་རེད་ཁ་ནས། རེད་དེ་ལས་ད་ང་ཚོས་ལས་ཀ་གཅིག་བྱས་པ་ཡིན་ན་ཡང་མེད་ན་ས་གནས་མི་རིགས་རིང་ལུགས་རེད། ད་བོད་པ་གཅིག་གིས་རེད་བ། བོད་ནང་ལ་ཡ་མི་རིགས་དོན་དག་སྐད་བཤད་པ། བོད་པ་གཅིག་གིས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དོན་དག་ལ་སྐད་ཆ་བཤད་པ་ཡིན་ན་འདི་རྒྱ་ནག་གུང་ཁྲན་གཞུང་གི་ལྟ་སྤྱོད་དང་མ་འཚམ་པའི་མཚམས་ལ་50་ང་གྲངས་60་རེ་གྲངས་ནང་ལ་ཡ་ས་གནས་མི་རིགས་རིང་ལུགས་ཞེས་བཤད་ཀྱི་ཡོད་རེད། དེ་ཤག་ཐ་སྙད་དེ་བེད་སྤྱོད་གཏང་གི་ཡོད་མ་རེད། དེ་ཤག་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཁ་བྲལ་བྱེད་ཀྱི་འདུག་ཟེར་ལབ་ཀྱི་ཡོད་རེད། བྱས་ཙང་མི་རིགས་ཚང་མ་དང་རྒྱལ་ཁབ་ཚང་མ་ལ་ཡ་ངས་ད་གིན་གོང་དུ་ཞུས་པ་ནང་ལྟར་རྒྱལ་ཞེན་རིང་ལུགས་ཟེར་གི་ཚིག་གི་ངོ་གདོང་ལ་བལྟས་པ་ཡིན་ན་འདི་སྡུག་ཅག་མ་རེད། ཚང་མ་ལ་དགོས་ཀྱི་ཡོད་རེད། མི་སུ་ཡིན་ནའི་ཞེན་མེད་པ་ཡོད་མ་རེད། ཁྱིམ་ཚང་གཅིག་ཡིན་ནའི་སོ་སོའི་ཁྱིམ་ཚང་དེ་ལ་ཞེན་ཡོང་གི་རེད། དེ་ལས་ཡིན་ནའི་ལས་རྒྱ་ནག་གི་རྒྱལ་ཞེན་རིང་ལུགས། ལུགས་འདི་གུ་དོག་གི་རྒྱལ་ཞེན་རིང་ལུགས། སོ་སོའི་ཁེ་ཕན་རང་གི་དོན་དག་ལ་རྒྱལ་ཞེན་རིང་ལུགས་བྱེད་ཀྱི་ཡོད་དུས། ཨ་ནི་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ལ་ཡང་སྡིགས་བཏང་གི་ཡོད་རེད། དཔེ་ཆ་བཞག་ན་བོད་ནང་ལོགས་ལ་ཡང་བོད་མི་རིགས་བོད་ཕྱི་ནང་གཉིས་ཀྱི་མི་རིགས་འདི་རྒྱལ་ཞེན་རིང་ལུགས་ཡོད་རེད་པས་ཟེར་ན། རྒྱལ་ཁབ་ལ་ཞེན་ཡོད་རེད། མི་རིགས་ལ་ཤ་ཞེན་ཡོད་རེད། དུས་ད་ལྟ་ཡིན་ན་ཡང་ཤ་ཞེན་བརླག་ཡོད་མ་རེད། རེད་དེ་ལས་ང་ཚོས་འདི་རྒྱ་ནག་གུང་ཁྲན་གཞུང་ནང་ཚ་ཅིག་བེད་སྤྱོད་ལོག་པ་བཏང་གི་ཡོད་མ་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་གི་སྔ་ཕྱི་བར་གསུམ་དུ་བཀའ་སློབ་ནང་ལོགས་ལ་གལ་སྲིད་རེད་པ། གལ་སྲིད་སྐྱབས་མགོན་རིན་པོ་ཆེ་གིས་གནང་གི་མ་རེད་དེ། གལ་སྲིད་གནང་བ་ཡིན་ན། རྒྱལ་ཞེན་རིང་ལུགས་ཀྱི་ངར་ཤ་དེ་རྒྱ་ནག་ནང་ཚ་ཅིག་བསླངས་གནང་བ་ཡིན་ན། བོད་ནང་ལ་ཟང་ངེ་ཟིང་ངེ་ཡོང་ཡག་ལ་ཡ་སྐར་མ་ཁ་ཤས་ཤིག་རེད། ཡིན་ནའི་ལས་ག་རེ་ཟེར་ན། རྒྱ་མི་རིགས་ལ་འཆམ་མཐུན་བྱེད་དགོས་རེད། རྒྱ་མི་རིགས་དགྲ་ལ་ལྟ་རྒྱུ་ཡོད་མ་རེད། རྒྱ་མི་རིགས་གཉེན་ལ་བརྩིས་ན་ང་ཚོ་ཁེ་ཕན་ཡོད་རེད། རྒྱ་བོད་གཉིས་སྨན་རེད་གསུང་ཡག་དེ་གི་ཚིག་འདི་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་ན། རྒྱལ་ཞེན་རིང་ལུགས་འདི་བེད་སྤྱོད་ལོག་པ་མ་བཏང་པའི་འབྲས་བུ་རེད། འདི་འདྲ་ལ་བརྟེན་ནས་བོད་ནང་ལ་ད་ལྟ་བར་དུ་རྦད་དེ་བསམ་ཡུལ་ལས་འདས་པའི་ཨ་ནི་དྲག་པོའི་གནས་ཚུལ་མ་ཡོང་ཡ། རེད་པ། བོད་མི་ད་གི་ཚོད་མེ་སྲེག་བཏང་གི་རེད་དེ། མེ་སྲེག་བཏང་མཁན་འདི་གའི་སུ་གཅིག་གིས་རྒྱ་མི་ལ་ཡ་ཚིག་གཅིག་སྡུག་ཅག་བཤད་པ་ཡོད་རེད་པས། ཡོད་མ་རེད། སྤྱི་ཡོངས་ཀྱི་སྲིད་བྱུས་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་རྒྱལ་ཞེན་རིང་ལུགས་ཟེར་དེ་གང་གི་འགོ་ཁྲིད་དང་དབང་འཛིན་ཤོག་ཁག་གིས་ག་འདྲས་བྱས་བྱས་བེད་སྤྱོད་བཏང་མ་བཏང་འདི་འདྲ་རག་ལས་པ། ད་བོད་ནང་ལ་ད་ལྟ་རྦད་དེ་རྒྱ་རིགས་ཆེན་པོའི་རིང་ལུགས་དང་མི་རིགས་རིང་ལུགས་བཤད་ཡོང་དུས། བོད་མི་རིགས་ཀྱི་དང་གྲངས་ཉུང་མི་རིགས་དེ་གའི་དེ་དཔེ་མི་སྲིད་པའི་ཉམ་ཐག་པའི་གནས་སྟངས་ལ་ཡ་དེ་འདྲ་རྒྱུ་མཚན་ཆགས་ཡོད་རེད་བསམ་གྱི་འདུག། ལགས་སོ། ད་རྒྱ་ནག་གཞུང་ནས་མི་རིགས་རིང་ལུགས་ཀྱི་ལྟ་བ་དེ་ཚོ་བེད་སྤྱོད་དང་ད་ག་ནང་བཞིན་དེ་ཚོ་ཚོད་འཛིན་བྱེད་སྟངས་དེ་ཐོག་ལ་ཡ་ད་དཔེ་མཚོན་མང་པོ་ཅིག་བོད་ནང་ལོགས་བྱུང་ཡོད་རེད། དཔེར་ན་ཟླ་བ་ཚེ་ལགས་ད་ལྟ་ད་གོང་ལ་ཀུན་དགའ་ལགས་ཀྱིས་འགྲེལ་བཤད་གནང་བ་ནང་བཞིན་རེད། ཚུར་ཕྱོགས་དེ་བོད་པའི་ངོས་ནས་ད་གོང་ས་མཆོག་དབུ་ཁྲིད་པའི་འབད་བརྩོན་གནང་གི་ཡོད་པ་ཡིན་ནའི། རྒྱ་ནག་ནས་ག་དུས་ནས་གནས་ཚུལ་ག་རེ་ཅིག་བྱུང་བ་ཡིན་ནའི་ལས། མི་རིགས་རིང་ལུགས་ཀྱི་ལྟ་བ་དེ་ཚོ་བེད་སྤྱོད་བཏང་དུས། དཔེར་ན་ཆ་བཞག་པ་ནི་2008་ལ་ཡ་ད་དང་པོའི་བོད་ས་ཡོངས་རྫོགས་ནང་ཞི་རྒོལ་གྱི་ལས་འགུལ་དེ་བྱུང་ཡག་རྐྱེན་གཙོ་བོ་དེ་ཡིན་ནའི། དངོས་གནས་བྱས་ན་3་པའི་ཚེས་པ་10་ཉིན་ཀ་དེ། སྐུ་ཞབས་ཁག་ཅིག་གིས་གཙུག་ལག་ཁང་མདུན་ལ་ཡ། ཞི་བའི་སྐད་འབོད་གནང་ག་ཕེབས་པའི་དེ་འདྲས་ཀྱི་རྐྱེན་བྱས་པ་དེ་ལ་རྒྱ་ནག་གིས་འདི་གབ་ཅི་ཆ་ཚང་ལོག་བྱས་3པའི་14་དོན་རྐྱེན་ཟེར་ཡག་གི་ད་ཤུགས་ཆེན་པོ་ཅིག་བཟོས་བྱས་རྒྱ་མིའི་མི་རིགས་མེ་སྲེག་བཏང་སོང་ཟེར་ཡག་གི་པར་དེ་ཤུགས་ཆེན་པོ་ཅིག་བསྟན་བྱས། ད་འདི་རྐྱེན་ཤུགས་ཆེན་པོ་ཅིག་བསླངས་པ་རེད་བ། གཙོ་བོ་དེ། ད་བྱས་ཙང་རྒྱ་ནག་གི་གནང་ཕྱོགས། གཞུང་གི་གནང་ཕྱོགས་དེ་ཚོས་ག་དུས་ནས་མི་རིགས་རིང་ལུགས་ཀྱི་ལྟ་བ་དེ་བེད་སྤྱོད་བཏང་བྱས་ད་མི་རིགས་གཞན་དག་ལ་དྲག་གནོན་བྱེད་ཡག་འདི་ད་མུ་མཐུད་ནས་ཤུགས་ཆེན་པོ་ཡོད་མ་ཚད་པའི་ད་ལྟ་ཡང་ཤུགས་ཆེ་རུ་ཅིག་འགྲོ་གི་མི་འདུག་གས། འདིའི་ཐོག་ལ་ག་རེ་དགོངས་གནང་གི་འདུག། དེ་དེ་འདྲ་འགྲོ་བསྡད་ཀྱི་ཡོད་པ་དེ་ང་ཚོ་ཧ་ཅང་གསལ་བོ་མཐོང་ཐུབ་ལ། རྒྱ་ནག་གཞུང་གིས་ཡང་ཁོ་སྔོན་མ་འདྲ་ཡིན་ན་ཁོ་དམར་ཤོག་གི་དེ་གུང་ཁྲན་རིང་ལུགས་ལྟ་བ་དེ་ཚོ་ཐོག་ནས་རྒྱ་ནག་གི་མི་མང་དེ་ཡང་རུག་རུག་བྱེད་ཡག་ཐབས་ཤེས་བྱེད་ཀྱི་རེད། འོན་ཀྱང་དེ་ལྟ་བ་དེ་བརླག་ནས་ད་ལྟ་ཁོ་རང་དེ་མི་རིགས་རིང་ལུགས་ཐོག་ནས་རྒྱ་ནག་དེ་ཚོ་བོད་པ་དང་མི་རིགས་གཞན་པ་ལ་ཐུག་ན་རྒྱ་ནག་གི་མི་རིགས་རིང་ལུགས་དེ་བྱས་ནས་ཁོ་རང་གཅིག་རྒྱ་མི་རིགས་ཀྱི་སྐུ་ཚབ་ཡིན་པ་དང་རྒྱལ་ཁབ་དེའི་སྐུ་ཚབ། རྒྱལ་ཁབ་དེའི་ཁེ་ཕན་སྲུང་སྐྱོབ་བྱེད་མཁན་ཡིན་པ་གི་དེ་འདྲའི་རྣམ་པ་གི་ཐོག་ནས་རྒྱ་ནག་གི་དེ་རྒྱ་མི་རིགས་ཀྱིས་ཁོ་རང་ལ་རྒྱབ་སྐྱོར་བྱེད་ཡག་དང་ཁོ་རང་ལ་མོས་མཐུན་བྱེད་ཡག་གི་དེ་འདྲའི་འབད་བརྩོན་བྱེད་དུ་ཡོད་པ་དེ་གསལ་བོ་རེད་ལ། ལྷག་པར་དུ་ད་ལྟ་པ་སངས་དབྱངས་སྐྱིད་ལགས་གསུངས་པ་གི་དེ་2008་ལོ་གི་ངོ་རྒོལ་བྱེད་ཡག་དེ་ང་ཚང་མས་ཤེས་པ་རེད། ཟླ་བ་3་ཚེས་10་ནས་ངོ་རྒོལ་བྱས་ནས་རིམ་པས་རིམ་པས་དྲག་གནོན་བྱས་ནས་བོད་པས་རིམ་པས་རིམ་པས་ངོ་རྒོལ་བྱས་པ་རེད་དོ། འོན་ཀྱང་དེ་ཟླ་བ་3་པ་གི་ཚེས་14་ཉིན་མོ་གི་དེ་ངོ་རྒོལ་དེ་ལ་ང་ཚོས་ག་རེ་མཐོང་ཐུབ་ཡོད་རེད་ཟེར་ན། ཁོ་ཚོ་ཚང་མས་བོད་དེ་ཕར་ཁང་པ་མེ་སྲེག་བཏང་ཡག་དང་དེ་ཚོ་ཚང་མ་དེ་ཁོ་ཚོ་ཐག་རིང་པོ་ནས་པར་ཆས་བསྒྲིགས་ནས་ཁོ་ཚོ་སྔ་མོ་ནས་ཤེས་བསྡད་པ་དེ་དེར་གནས་སྟངས་ལ་བྱུང་གི་ཡོད་པ་དང་གནས་ཚུལ་དེ་ཚོ་ལ་དེ་ག་བ་བྱུང་གི་ཡོད་པ་དེ་ཚོ་ཚང་མ་ཤེས་བསྡད་པ་དང་པར་ཆས་དེ་ཚོ་ཚད་ལེན་ནས་བསྒྲིགས་བསྡད་པ་དེ་འདྲ་གི་རྣམ་པ་ཞིག་ཐོག་ནས་ང་ཚོ་དེ་མཐོང་བསྡད་པ་གློག་བརྙན་དེ་ཚོ་ཚང་མ་ཐོག་ལ་ཤེས་བསྡད་ཡོད་པ་དེ་འདྲ་བྱེད་དུས་རྒྱ་ནག་གཞུང་དེ་རྐང་བཙུགས་དེ་འདྲ་བྱས་ནས་ག་རེ་ཟེར་བ་ཅིག་རྒྱ་ནག་མི་རིགས་ནང་ལ་བོད་མི་རིགས་དང་རྒྱ་མི་རིགས་ཀྱི་བོད་ཀྱི་གནད་དོན་དེ་དངོས་གནས་བཙན་འཛུལ་དང་མི་སེར་སྤེལ་ཡུལ་གྱི་གནད་དོན་ཅིག་ཡིན་པ་དེ། བོད་རྒྱ་གཉིས་མི་རིགས་བར་ལ་རྙོག་དྲ་ཅིག་ཡིན་པ་དང་། བོད་མི་རིགས་འདོད་པ་མ་གང་བ་དང་ཡིན་མིན་བོད་མི་རིགས་དེ་འཇིགས་སྐུལ་རིང་ལུགས་ཡིན་པ་དེ་འདྲའི་རྣམ་པ་ཅིག་ལ་བསྒྱུར་ཡ་ལ་འབད་བརྩོན་བྱས་ཏེ་ཡོད་པ་དེ་ཧ་ཅང་གསལ་བོ་རེད། འོན་ཀྱང་དེ་འདྲའི་ཐོག་ལ་ང་ཚོ་ད་ལྟ་བོད་མི་རིགས་འདི་ད་ལྟ་བར་ལ་ད་དུང་ཀུན་དགའ་ལགས་གསུངས་སོང་། དེ་ནང་བཞིན་གྱི་སྐུ་མདུན་བཀའ་ནང་བཞིན་བསྒྲུབས་ནས་ད་ལྟ་བར་ལ་རྒྱ་མིའི་འདོད་པ་ནང་བཞིན་འགྲོ་ཐུབ་ཡོད་མ་རེད། ད་འོན་ཀྱང་ང་ཚོ་བོད་མི་རིགས་ཀྱི་སོ་སོ་གི་དཀའ་ལས་རྒྱག་བསྡད་ཡ་དང་སོ་སོ་འབད་བརྩོན་བྱས་བསྡད་ཡ་དེ་ཚོ་སྲུང་སྐྱོབ་བྱེད་ཡ་དང་རྒྱ་མི་ལ་འགྲེལ་བཤད་རྒྱག་ཡ་དེ་ཡང་གལ་ཆེན་པོ་རེད་བསམ་བསྡད་འདུག། ལྷག་པར་དུ་ངས་མཐོང་ཚུལ་ག་རེ་བྱུང་སོང་ཟེར་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁ་སང་དེ་རྔ་བ་ནས་གཞོན་ནུ་གཉིས་རང་ལུས་མེ་སྲེག་བཏང་ཡག་གི་གནས་ཚུལ་དེ་བྱུང་དུས། ཨེ་ཤེ་ཡ་རང་དབང་རླུང་འཕྲིན་དེ་ས་གནས་དེ་གི་མགྲོན་ཁང་གཅིག་གི་རྒྱ་མི་དེ་འདྲ་ཅིག་ད་ག་ཚོད་ཁ་པར་ལེན་མཁན་ཅིག་ལ་སྐད་ཆ་དྲིས་འདུག། སྐད་ཆ་དྲིས་ནས་ཁྱོད་ཚོ་ས་ཆ་དེ་འདྲ་ཅིག་བོད་པ་དེ་འདྲ་ཅིག་མི་གཉིས་རང་ལུས་མེ་སྲེག་བཏང་འདུག་ཟེར་འདུག། དེ་འདྲ་རེད་པས་ཟེར་དུས། ཁོ་རང་ཨ་ལས་རེད་རེད། ཁོ་ཚོ་ཐག་ལས་རེད། དེ་འདྲ་ཧ་ལས་ཡ་ག་གེ་ཡོད་མ་རེད་ཟེར་ཡ། རྒྱ་མི་ཁོ་སྤྱིར་བཏང་གི་མགྲོན་ཁང་ལས་ཀ་བྱེད་མཁན་རེད། ཁོ་རང་གི་དེ་འདྲ་བྱས་ནས་བོད་པའི་གི་ཅིག་རང་ལུས་མེ་སྲེག་བཏང་ཡ་མི་གཉིས་དེ་ཚོ་གཞོན་ནུ་གཉིས་རང་ལུས་མེ་སྲེག་བཏང་ཡ་ལ་ཁོ་ཚོ་ཧ་ལས་ཡ་ཡོད་མ་རེད་ཟེར་ནས་རྒྱ་མི་གཅིག་དེ་འདྲ་བཤད་འདུག། དེ་གནས་སྟངས་དེ་ཁོ་རང་དེ་འདྲ་ཚོར་བ་མེད་པ་དང་། ལྷག་པར་དུ་མ་འདོད་པ་གནང་རྒྱུ་དེ་འདྲ་ཅིག་རྒྱ་མིའི་མི་ཅིག་སླེབས་བསྡད་པ་དེ་ག་འདྲ་རེད་ཟེར་ན། ད་རྒྱ་ནག་གཞུང་དྲིལ་བསྒྲགས་བྱས་དེ་ཚོ་ཐོག་ནས་རེད། དེ་འདྲ་བྱས་དུས་བོད་མིའི་རང་ལུས་མེ་སྲེག་བཏང་ཡག་དང་བོད་མི་གི་བོད་མི་རིགས་དོན་དག་ལ་མང་པོ་ཅིག་ག་རེ་ཟེར། དཀའ་ལས་རྒྱག་བསྡད་པ་དང་དེ་ཚོ་མྱངས་བསྡད་པ་དེ་ཚོ་དེ་ཧ་ལས་པ་མེད་པ་ཅིག་ཆགས་ཀྱི་རེད་དང་མ་རེད་ཟེར་ཡ་དེ་ང་ཚོ་བོད་མི་རིགས་ཀྱི་དཀའ་ལས་རྒྱག་ཡ་དང་ང་ཚོ་དེ་ལྟར་ལྷག་བསྡད་པ་བོད་མི་ཚོ་གི་མ་འོངས་པ་ག་འདྲ་བྱེད་ཡ་དེ་ཚོ་ལ་རག་ལས་ཀྱི་ཡོད་དེ་དེ་ཚོ་ཐོག་ནས་འགྲེལ་བཤད་རྒྱག་ནས་ང་ཚོ་དེ་དབུ་མའི་ལམ་ཡིན་ན་འདྲ་དེ་ཚོ་ཐོག་ནས་ལམ་ཁ་བརྒྱུད་ནས་རྒྱ་ནག་མི་མང་གི་གནས་ཚུལ་དེ་ཚོ་ཤེས་རྟོགས་བྱེད་ཡ་དང་། རྒྱ་ནག་གཞུང་གིས་ད་ལྟ་གོ་རྒྱུ་དང་ག་རེ་ཟེར་གཡོ་སྒྱུ་དང་དེ་ཚོ་འོག་ལ་མ་ཚུད་པ་བྱེད་ཡ་དེ་ང་ཚོ་དངོས་གནས་དྲང་གནས་རིག་པ་གྲུང་པོ་དང་འབད་བརྩོན་ཆེན་པོ་ཐོག་ནས་དཀའ་ལས་རྒྱག་ཡ་དེ་གལ་ཆེན་པོ་རེད་བསམ་འདུག་ལགས་སོ། དགུང་ལགས་འདིའི་ཐོག་ལ་དགོངས་ཚུལ་ག་རེ་ཡོད་ན། ལགས་རེད། འདི་ད་ག་རེ་ཟེར་དགོས་རེད། ད་རེས་གནས་ཚུལ་དང་འབྲེལ་བ་ཆགས་ལ་གནད་འགག་ཆེན་པོ་ཞེ་པོ་ཆགས་ཡོད་རེད། ག་རེ་ཟེར་ན། རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལ་ཡ་ཕར་གཞིགས་པ་ཡིན་ན། ང་ཚོ་མི་རིགས་རིང་ལུགས་ཀྱི་རྒྱ་རིགས་ཆེན་པོའི་རིང་ལུགས་དཀའ་ངལ་ཡོང་ཡ་དང་ང་ཚོར་དཀའ་ངལ་རྩ་ནས་ཡོད་མ་རེད། ད་ལྟ་དཀའ་ངལ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྒྱ་ནག་ནང་ལོགས་མི་མང་གིས་དངོས་ཡོད་གནས་ཚུལ་མ་ཤེས་ནས། དཔེར་ན་2008ཀྱི་གནས་ཚུལ་སྐབས་ལ་ཡ་3 པའི་14དོན་རྐྱེན་ལབ་ཀྱི་ཡོད་རེད། 3 པའི་10དང་11 12 13ཉི་མ་གསུམ་གྱི་ནང་ལོགས་ལ་ག་རེ་བྱུང་མེད་དེ་ཚིག་གཅིག་འགྲེལ་བཤད་རྒྱག་གི་ཡོད་མ་རེད། རང་ལུས་མེར་སྲེག་བཏང་པའི་གནས་ཚུལ་འདི་གས་འདི་མར་ཁྱབ་བསྒྲགས་བྱས་པའི་སྐབས་ལ། རང་ལུས་མེར་སྲེག་བཏང་དགོས་པའི་རྒྱུ་མཚན་གྱི་དེའི་རྒྱབ་ལོགས་ལ་ཡ་སྒྲུང་ག་རེ་ཡོད་རེད། དེ་རྒྱ་ནག་གཞུང་གིས་ཁྱོན་ནས་རྒྱ་ནག་མི་མང་ལ་ཤེས་འཇུག་གི་ཡོད་མ་རེད། ད་རེས་ཏེའོ་ཡུས་ཏའོ་གི་གནས་ཚུལ་ལ་ཆ་བཞག་པ་ཡིན་ན། ད་ལྟ་གྲོང་ཁྱེར་30ཙམ་ནང་ལོགས་ལ་ཡ་ངོ་རྒོལ་བྱས་པའི་གནས་ཚུལ་འདི་མ་བརྗེད་ལབ་ཀྱི་ཡོད་རེད་མ་གཏོགས། ངོ་རྒོལ་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་རེད། ངོ་རྒོལ་བྱེད་ཡག་གི་རྐྱེན་རྩ་ག་ནས་ལངས་པ་རེད། རྒྱ་ནག་གི་གཞུང་འབྲེལ་ཚགས་པར་ནང་ལ་རྩ་ནས་འགྲེལ་བཤད་རྒྱག་གི་ཡོད་མ་རེད། 89དྲུག་པའི་ཚེས་པ་4འི་དོན་རྐྱེན་བྱུང་བའི་རྗེས་ལ་ཡ་རྒྱ་ནག་གཞུང་གིས་ཁྲིམས་ཅིག་བཟོས་ཡོད་རེད། ཁྲིམས་དེ་རྒྱལ་ཡོངས་རང་བཞིན་རེད། ག་རེ་ཟེར་ན་集会游行法ཟེར་གྱི། འདུ་འཛོམས་ཁྲོམ་སྐོར་བྱེད་ཆོག་པའི་ཁྲིམས་ཟེར་གྱི། ད་འདི་ལ་བལྟས་པ་ཡིན་ན་ད་རེས་འཇར་པན་གྱི་གནས་ཚུལ་སོང་དང་འདི་ཚོ་ཡིན་ན་ངོ་རྒོལ་བྱེད་ས་གང་ཡང་ཡོད་མ་རེད། རེད་དེ་ཁོ་རང་ཚོ་དགོས་མཁོ་ཡོད་པ་ཡིན་ན་ཁོང་ཚོས་གནས་ཚུལ་དེ་བེད་སྤྱོད་གཏང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ང་ཚོས་རྒྱ་ནག་གཞུང་གི་མི་རིགས་རིང་ལུགས་དང་རྒྱལ་ཞེན་རིང་ལུགས་བེད་སྤྱོད་ལོག་པ་གཏང་གི་ཡོད་པ་འདིའི་ནང་ལ་ཡང་མགོ་སྐོར་མ་ཐེབས་ཡག་གི་དོན་དག་ལ་ཡང་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ན་ཡང་། ལས་འགུལ་ག་རེ་སྤེལ་བ་ཡིན་ན་ཡང་རྒྱ་མི་རིགས་ཀྱི་སེམས་ལ་མ་ཕོག་ཡག་བཟོ་དགོས་ཡག་འདི་ཧ་ལས་པའི་གནད་འགག་ཆེན་པོ་རེད། འདི་ང་ཚོ་མགོ་སྒུར་བའི་སྐད་ཆ་མ་རེད། འདི་འདྲས་ལབ་དུས་ཙམ་པ་ང་ཚོ་བོད་དེ་རྒྱ་མིའི་མངའ་ཁོངས་ཡིན་པ་དང་ཧ་ལམ་ང་ཚོ་ལ་བདེན་པ་མེད་པའི་སྐད་ཆ་མ་རེད། ང་ཚོས་དངོས་ཡོད་གནས་ཚུལ་འདི་རྒྱ་ནག་གཞུང་ལ་ཡ་རྒྱ་ནག་གཞུང་ཡིན་ནའི་རེད། ད་ག་ནང་ལྟར་ལྷག་པར་དུ་རྒྱ་ནག་མི་མང་ལ་ཡ་ང་ཚོ་མང་ཚོགས་ཀྱི་ཁྲོད་ལ་ཡ། འདི་དཔེ་མི་སྲིད་པའི་ད་ལྟ་འདང་གི་མི་འདུག་ང་འདི་ལས་ཀ་བྱེད་ཀྱི་ཡོད་རེད་པ། བྱས་ཙང་འདི་ལས་ཀ་འདི་ཡག་པོ་ཞིག་བྱེད་ཐུབ་པ་ཡིན་ན། དངོས་ཡོད་གནས་ཚུལ་ཤེས་པ་ཞིག་བཟོ་ཐུབ་པ་ཡིན་ན། རྒྱ་ནག་གཞུང་གིས་རྒྱལ་ཞེན་རིང་ལུགས་བེད་སྤྱོད་ལོག་པ་བཏང་པ་ཡིན་ན་ཡང་རྒྱ་མི་རིགས་མགོ་སྐོར་མ་ཐེབས་ཡ་ལ་ཡང་ང་རང་ཚོས་འདི་ནང་ལ་ནུས་པ་བཏོན་ཡག་གི་ལས་ཀ་བྱེད་ཐུབ་ཡ་འདི་ཡོད་རེད་བསམ་གྱི་འདུག་ལགས་སོ། ཟླ་བ་ཚེ་ལགས་འདི་སྐོར་ག་རེ་དགོངས་རེད། དཔེར་ན་ད་རྒྱ་ནག་ནང་ལོགས་ལ་ཡ་ཐལ་ཆ་ཆེ་བའི་མི་རིགས་རིང་ལུགས་ཀྱི་ལྟ་ཚུལ་དང་བྱ་སྤྱོད་དེ་ཚོ་ཤུགས་ཆེན་པོ་འདི་འདྲ་ཆགས་དུས་ཙམ་པ་རྒྱ་མི་རིགས་གཉིས་ཀ་ལོགས་ལ་ཕན་ཐོགས་མེད་པ་མ་ཚད་པའི་ད་བར་དུ་དེ་གྱོང་གུན་ཆེན་པོ་ཞེ་པོ་ཅིག་རག་གི་ཡོད་མ་རེད། ཕྱོགས་གཉིས་ཀ་ལ། ཁྱེད་རང་འདིའི་སྐོར་ལ་ག་རེ་དགོངས་གནང་འདུག་དེ་ད་ལྟ་དེ་རྒྱ་ནག་དེ་མི་རིགས་རིང་ལུགས་ཡིན་ན་འདྲ། ད་ལྟ་དཔེར་ན་ཁྲོམ་སྐོར་བྱེད་ཡ་དང་འཇར་པན་ལ་ངོ་རྒོལ་བྱེད་ཡ་དེ་ད་ལྟ་ཀུན་དགའ་ལགས་གསུངས་སོང་། ད་ག་རང་ཚང་མ་ཡང་མ་ངའི་མཐོང་ཚུལ་ལ་རྒྱ་ནག་གཞུང་གིས་ཅིག་ག་རེ་ཟེར་བ་ཅིག་བཀོད་ཇུས་འོག་ལ་བྱས་པ་རེད་མ་གཏོགས་དངོས་གནས་དེ་རང་ཤུགས་ཀྱིས་ལངས་བསྡད་པ་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་འདྲ་གི་ལངས་དགོས་ཡ་དེ་སྤྱིར་བཏང་རྒྱ་ནག་ཁོ་རང་ཕལ་ཆེར་རྩེད་མོ་རྩེ་དྲགས་ནས་དཀའ་ངལ་འཕྲད་པ་རེད་བསམ་འདུག་ག་རེ་རེད་ཟེར་ན། དེ་སྔ་ནས་ཅིག་ག་རེ་ཟེར་གོ་ཤི་ལའི་དང་གུ་ཁ་ལའི་དེ་ཚོ་གི་དེ་རྙོག་དྲ་ཆེན་པོ་བྱུང་བ་དང་། ཅིག་དེ་དམར་ཤོག་ཚོགས་པ་གི་ཚོགས་ཆེན་ཐེངས་18ཚོགས་ཡ་དེ་འདྲ་ཐུག་ནས་རྒྱ་ནག་མི་མང་ཚང་མ་ཡོང་བ་ཅིག་རྒྱ་ནག་དམར་ཤོག་ཚོགས་པ་འོག་ལ་མཐུན་སྒྲིལ་བྱེད་ཡ་དང་ད་ལྟ་དཀའ་ངལ་དེ་ཚོ་སེལ་ཡ་གི་ཆེད་དུ་ཁོ་ཚོ་རྐང་བཙུགས་ཀྱི་ཅིག་འཇར་པན་དེ་ནང་ལ་ཅིག་ག་རེ་ཟེར་ཟླ་བ་8 ཚེས་15དེ་ཅིག་དེ་འཇར་པན་དེ་འཛམ་གླིང་དམག་འཁྲུག་གཉིས་པ་ཅིག་འཛམ་གླིང་དམག་འཁྲུག་གཉིས་པ་མགོ་བཏགས་ཉིན་མོ་དེ་ལ་རྐང་བཙུགས་དེ་ཐོག་འགྲོ་ནས་འཇར་པན་མི་ལ་དུས་ཚོད་བཏང་བ་འདྲ་བོ་འདྲ་བྱས་ནས་འཇར་པན་ཚོས་ཅིག་ཟིང་སློང་ཡ་དང་དེ་བསླངས་ནས་ཁོ་རང་རྒྱ་ནག་ནང་ལ་ཟིང་བསླངས་ནས་དེ་ནས་ད་ལྟ་དེ་སྔ་བོ་ཤི་ལའི་དང་གུ་ཁ་ལའི་དེ་རྙོག་དྲ་དེ་ཚོ་མེད་པ་བཟོས་ནས་དེ་ཚོ་དེ་རྙོག་དྲ་དེ་ལ་དོ་སྣང་མེད་པ་བྱས་ནས་ད་ལྟ་དེ་སྒང་ལ་ཕར་དོ་སྣང་དང་དེ་གསར་འགྱུར་ཡིན་ན་འདྲ་མི་མང་བསམ་ཚུལ་ཡིན་ན་འདྲ་དེ་ཚོ་ཚང་མ་དེ་སྒང་ལ་དོ་སྣང་བྱས་དེ་ཚོ་ཐོག་ལ་དེ་ནས་ཡང་ཁོ་རང་སྟངས་འཛིན་བྱས་ནས་ཚོགས་ཆེན་དེ་ལངས་འགྲོ་ཡོང་བ་དང་ད་ལྟ་རྙོག་དྲ་དེ་དེ་རྙོག་དྲ་དེ་ནང་ལྷག་པར་དུ་ག་རེ་རེད་ཟེར་ན། མི་མང་གིས་བོ་ཤི་ལའི་དང་དེ་བཟའ་ཚང་གཉིས་ཀྱི་བྱེད་སྟངས་ཀྱི་ཐོག་ནས་རྒྱ་ནག་དཔོན་རིགས་ཀྱིས་ག་ཚད་ལྐོག་ཟ་རུལ་སུངས་བྱེད་ཀྱི་འདུག་ག་ཚད་ལས་འགན་བསགས་ཀྱི་འདུག་ག་རེ་བྱེད་འདུག་པ་བསགས་དང་དེ་ལས་ཀ་སྡུག་ཅག་ག་རེ་བྱེད་ཀྱི་འདུག་དེ་ཚོ་དེ་བསམ་ཡུལ་ལས་འདས་པ་དང་ཧང་སང་དགོས་ཡག་དེ་འདྲ་ཞིག་བྱུང་དུ་ཡོད་པ་ཡིན་དུས་དེ་ཚོ་ཚང་མ་མི་མང་དྲན་པ་ནང་ཡལ་ཡག་དང་ཡིན་མིན་ཡལ་ཡག་དང་ཡིན་མིན་ན་གཡོལ་ཡག་ཆེད་དུ་ད་ལྟ་དེ་དཔེ་བདེ་བ་ཡིན་པ་ཅིག་མང་ བོད་ཀྱི་མཁས་པ་ཅིག་ངོས་འཛིན་བྱེད་ཀྱི་འདུག་ལ། ད་ག་རང་རེད་བསམ་གྱི་འདུག་དེ་ནང་བཞིན་ངས་གོང་ནས་ཞུས་པ་ནང་བཞིན་བྱས་ཏེ་བོད་ནང་ནས་དེ་ཟླ་བ་གསུམ་པོ་དེ་བོད་ངོ་རྒོལ་དེ་ཡང་ཟླ་བ་གསུམ་ཚེས་14་ཁོ་ཁོང་ཚོ་གི་དེ་འདྲའི་ལས་འགུལ་ཅིག་ལ་ཕར་ངོ་སྤྲོད་བྱེད་ཡ་དེ་ཚོ་ཚང་མ་ཡོང་བ་དེ་རྒྱ་ནག་གཞུང་གི་འཆར་གཞི་ལྡན་པ་དང་དེ་ཚོ་ཐོག་ནས་བང་རིམ་བསྒྲིགས་ནས་བོད་དང་རྒྱ་གཉིས་བར་ལ་དཀྲུག་ཤིང་བཟོ་ཡ་དང་དེ་དཀྲུག་ཤིང་བཟོ་ནས་ཁོ་རང་དེ་བར་ལ་བྱེད་དགོས་རེད། དེ་ནང་བཞིན་ད་ལྟ་པ་སངས་ལགས་གསུངས་པ་ནང་བཞིན་དེ་འདྲ་བྱས་པ་ཡིན་ན་མི་ཚང་མས་ཤེས་དགོས་རེད། དེ་རྒྱ་ནག་གཞུང་ཁོ་རང་གྱོང་ཡོད་མ་རེད་པས་ཟེར་ན་གྱོང་ཏན་ཏན་ཡོད་རེད། དེ་འདྲ་བྱས་ན་རྒྱ་དང་བོད་མི་རིགས་གཉིས་བར་ལ་ག་དུས་ཡིན་ན་དཀའ་ངལ་འཕྲད་ཀྱི་རེད། དེ་དཀའ་ངལ་དེ་མུ་མཐུད་དུ་མུ་མཐུད་དཀའ་ངལ་སེལ་ཡ་མེད་པ་རེད། བོད་མི་རིགས་དཀའ་ངལ་འཕྲད་ཀྱི་རེད། རྒྱ་མི་རིགས་དཀའ་ངལ་འཕྲད་ཀྱི་རེད། དེ་ནང་བཞིན་རྒྱལ་ཁབ་གཅིག་གྱུར་དང་བརྟན་ལྷིང་དང་དེ་ཚོ་ཚང་མ་ལ་གནོད་ཀྱི་རེད། འོན་ཀྱང་དེ་ཚོ་གནོད་ཀྱི་རེད་དེ། འོན་ཀྱང་རྒྱ་ནག་དམར་ཤོག་ཚོགས་པ་སྲིད་དབང་དེ་བརྟན་པོ་བཟོ་ཡ་དང་ལྷག་པར་དུ་ཁོ་ཚོ་ད་ལྟ་མི་མང་གི་སེམས་པ་བཀུག་ཡག་ནུས་པ་ག་གེ་མེད་པ་དང་དཔལ་འབྱོར་ཉམས་འགྲོ་ཡ། དེ་འདྲའི་གནད་འགག་སྐབས་སུ་རྒྱ་ནག་ལ་ལྷག་བསྡད་པ་དེ་ག་རེ་རེད་ཟེར་ན། ཆབ་འབངས་ཚང་མ་ཡོང་མ་མི་རིགས་རིང་ལུགས་དེ་ཁོ་རང་གི་སྲུང་འཁོར་བྱེད་ཀྱི་རེད། གསུངས་བསྡད་པ་དེ་ནུབ་ཕྱོགས་པ་མི་གཅིག་མཁས་པ་ཞིག་བཤད་བསྡད་པ་ནང་བཞིན་གྱི་མི་རིགས་རིང་ལུགས་ཨང་རྒྱལ་གཅེས་རིང་ལུགས་དེ་རྒྱ་ནག་གཞུང་གིས་ད་ལྟ་ཁོ་རང་གི་སྲིད་དབང་བཟུང་ཡག་དང་ཁོ་རང་གི་དེ་སྲོག་དེ་མུ་མཐུད་དུ་དབུ་ན་དེ་མ་གནང་ཡག་ཆེད་དུ་གི་ལག་ཆ་དེ་ཁེར་མ་དེ་གཅིག་པོ་མ་གཏོགས་ལྷག་མེད་པ་ཡིན་དུས། ཁོ་རང་དེ་ལ་དམ་པོ་བཟུང་བསྡད་ཡག་དང་དེ་བཟུང་ནས་ཁོ་རང་སྲིད་དབང་དེ་རྒྱུན་འཁྱོངས་བྱེད་ཡག་ཆེད་དུ་རེད་བསམ་བསྡད་ཀྱི་འདུག་ལགས་སོ། ད་ད་ལྟ་ཞལ་པར་ལེན་ཡག་འགོ་བཙུགས་ཀྱི་ཡིན། སྔོན་ལ་ཡ་རྡ་རམ་ས་ལ་ནས་བློ་བཟང་ལགས་ཞལ་པར་གནང་གི་འདུག་བྱས་ཙང་བརྗོད་གཞི་དང་འབྲེལ་བ་ཡོད་པའི་དྲི་བ་གནང་རོགས་གནང་། བློ་བཟང་ལགས་གསུང་རོགས་གནང་། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ངས་བསམ་ཚུལ་ཐུང་ཐུང་ཅིག་ཞུ་ཡ་ཡོད། ག་རེ་རེད་ཟེར་ན། དེ་རིང་རྒྱ་ནག་མི་མང་གིས་བྱས་ན་མི་འདུག་རྒྱ་ནག་གུང་ཁྲན་ཏང་གིས་མཚོ་གླིང་ཆུང་ཆུང་ཅིག་ཁོ་རང་ཚོ་ལ་བདག་ཏུ་མ་དབང་བའི་མཚོ་གླིང་འདི་རྩོད་ཡག་ལ་དངོས་གནས་སེམས་ཚོར་ག་འདྲ་ཞིག་ཡོང་གི་འདུག་དེ་བཞིན་དུ་ང་རང་ཚོའི་བོད་ལ་ལོ་ངོ་སྟོང་ཕྲག་རིང་གི་ང་རང་ཚོ་ལ་བདག་ཏུ་དབང་བའི་ས་ཆུ་རི་གསུམ་མི་རིགས་རིག་གཞུང་དང་བཅས་པ་སྐྱེ་བའི་ཆེད་དུ་ཚིག་ཁ་ཤས་བཤད་པ་ལ་ཁོ་རང་ཚོས་ག་ཚོད་ཉམས་ལེན་བྱེད་ཀྱི་འདུག་བཤད་ཆོག་པའི་རྒྱུ་མཚན་མང་དུ་མ་དེ་རིང་གསུང་ཐུབ་ན་ཡག་པོ་འདུག་བསམ། དེ་ངའི་རེ་བ་ཡིན། ཐུགས་རྗེ་ཆེ། ལགས་སོ། ཟླ་བ་ཚེ་ལགས་འདིའི་སྒང་ལ་ལྗགས་ལན་ཞིག་གནང་ཡོད་པས། ཁོ་རང་གི་ཚོར་སྣང་འདི། ད་ག་རང་བདེན་པ་རེད། ད་ལྟ་ང་ཚོ་ག་འདྲ་མྱང་གི་ཡོད། ང་ཚོ་ག་འདྲ་བསད་ཡོད། ང་ཚོ་ག་འདྲ་གཏོར་བརླག་བྱེད་དགོས། དུས་ཚོད་ག་ཚོད་བཏང་གི་ཡོད། དེ་ཚོ་ཚང་མ་གཏོར་མ་དེ་ང་ཚོ་སེམས་ནང་ཉར་ཡ་གལ་ཆེན་པོ་རེད། ད་ལྟ་ངས་གསུངས་པ་ནང་བཞིན་ང་ཚོ་བོད་མི་ཡོད་ནི་གཉིས་ཅི་སྟེ་རྔ་བ་ནས་དཔའ་བོ་ལངས་ནས་རང་ལུས་མེར་སྲེག་བཏང་དུས་ཧོ་ཊེལ་མགྲོན་ཁང་ནང་ལ་བསྡད་མཁན་གྱི་རྒྱ་མོ་དེ་གིས་དེ་ཚོ་ཧ་ལས་ཡ་ཡོད་མ་རེད། ཁོ་ཚོ་བྱས་བསྡད་པ་རེད། ཧ་ལས་ཡ་ཡོད་མ་རེད་ཟེར་ནས་རྒྱ་ནག་མི་མང་ཚང་མ་དེ་འདྲ་བཤད་བསྡད་དུས་ང་ཚོ་གི་དམིགས་ཡུལ་དེ་སེམས་ལ་ཉར་ཡ་ཙམ་གྱིས་མིན་པ། ཁོ་ཚོ་ཤི་བོ་དང་དེ་སྔ་མྱངས་བསྡད་ཡ་དེ་ཚོ་དེ་ང་ཚོ་མུ་མཐུད་རྗེས་མ་ལ་མ་ཡོང་བ། ང་ཚོ་བོད་མི་རིགས་འདི་མུ་མཐུད་དུ་གནས་ཐུབ་ཡ་དང་བོད་མི་རིགས་ཁེ་ཕན་དེ་སྒྲུབ་ཐུབ་ཡ་ཆེད་དུ་རེད། དེ་འདྲ་གི་སྒྲུབ་ཐུབ་ཡ་ཆེད་དུ་ཡིན་དགོས་དུས་ང་ཚོ་སྡུག་བསྔལ་དང་དེ་ཚོ་བཤད་པ་ཙམ་གྱིས་མིན་པར་སྡུག་བསྔལ་དེ་དཀའ་ལས་སེལ་ཡ་ག་འདྲ་དགོས་ཀྱི་འདུག་རྒྱ་ནག་དམར་ཤོག་ཚོགས་པ་ཁོ་རང་ནུས་པ་དེ་ལ་ག་རེ་བརྟེན་བསྡད་ཀྱི་འདུག་ཁོ་རང་ནུས་པ་བརྟེན་བསྡད་ས་དེ་ང་ཚོ་ག་འདྲ་བྱས་ནས་ནུས་པ་དེ་མེད་པ་ཆགས་ནས་ནུས་པ་དེ་མེད་པ་བཟོ་དགོས་ཡ་དེ་སྒང་ལ་འབད་བརྩོན་ག་རེ་བྱེད་ཀྱི་འདུག་དེ་འདྲ་ཐོག་ལ་བསམ་བློ་གཏོང་དགོས་ཡ་དེ་ཡང་གལ་ཆེན་པོ་རེད་བསམ་འདུག་ད་ལྟ་གསུངས་པ་དེ་ད་ག་རང་རེད། ང་ཚོ་གལ་སྲིད་འདས་པ་དེ་མྱང་དེ་སྡུག་བསྔལ་དང་ད་ལྟ་དེ་བོད་མི་མང་པོ་ཞིག་བོད་མི་རིགས་དེ་དག་རང་སྲོག་བློས་བཏང་བ་དེ་ཚོ་བརྗེད་སོང་བ་ཡིན་ན། ང་ཚོ་མ་འོངས་བོད་མི་རིགས་ལ་མ་འོངས་ཡོད་མ་རེད། ང་ཚོ་བོད་མི་རིགས་ཀྱི་བླ་སྲོག་ཡོད་མ་རེད། དེ་ཚོ་མ་བརྗེད་པ་ཐོག་ནས་ཁོང་རྣམ་པའི་སྐྱེས་ཏེ་འདུན་པ་དང་དེ་ཚོ་འགྲུབ་ཡ་དེ་ལ་ང་ཚོ་གསོན་པོ་ཚོ་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་འདུག་ད་ལྟ་ང་ཚོ་བཤད་བསྡད་ཡ་དེ་ང་ཚོ་འབད་བརྩོན་བྱེད་སྟངས་ཐོག་ལ་ཅིག་ཤོད་བསྡད་ཀྱི་ཡོད་བསམ་འདུག་ལགས་སོ། སྐུ་ངོ་ལགས་འདིའི་ཐོག་ལ་དགོངས་ཚུལ་ཡོད་ན་བས། ད་དམིགས་བསལ་ཞུ་ཡ་མི་འདུག་ད་ག་རང་རེད། འདི་ང་ཚོ་དེ་ལས་རིམ་ནང་ཡོང་མཁན་ཙམ་མ་ཟད་པའི་བོད་མི་རྩམ་ཟན་ཅིག་ཡིན་པ་ཡིན་ན། ཨ་ནི་ངེས་པར་དུ་ལས་འགན་གཅིག་དཔུང་པའི་སྒང་ལ་ག་རེ་ཡོད་རེད་ཟེར་ན། ད་ལྟ་ང་ཚོ་བཙན་བྱོལ་བ་ཆགས་ནས་དེའི་ཆགས་དགོས་ཡག་གི་རྒྱུ་མཚན་ང་ཚོ་དཀའ་ངལ་འཕྲད་ཀྱི་ཡོང་བ་དེ་ལས་འགན་དོན་དུ་འགྲུབ་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཚོས་ག་དུས་ཡིན་ན་ཡང་སྐད་ཆ་བཤད་པ་ཡིན་ནའི་རེད། འགུལ་སྐྱོད་བརྒྱབ་པ་ཡིན་ནའི་རེད། བོད་གཞིས་ལུས་མི་མང་གི་རང་དབང་གི་མགྲིན་ཚབ་པ་ཡིན་བསམ་བསམ་བྱས་སྐད་ཆ་བཤད་དགོས་ཀྱི་ཡོད་རེད། འདི་སྐད་ཆ་བཤད་པའི་སྐབས་ལ་ཡ་སྔོན་དང་པོ་ལ་ཆ་རྐྱེན་དེ་ག་རེ་རེད་ཟེར་ན། བོད་ནང་གི་མི་མང་གི་དཀའ་སྡུག་ག་རེ་མྱང་གི་ཡོད་མེད་དེ་ང་ཚོས་གསལ་པོ་ཤེས་པའི་ཐོག་ནས་ཨ་ནི་གནས་སྟངས་དེ་འགྲོ་དགོས་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ནང་བཞིན་ཞལ་པར་གཞན་དག་ཅིག་མ་སུ་རི་ནས་བསོད་ནམས་ལགས་གནང་གི་འདུག་བསོད་ནམས་ལགས་གསུང་རོགས་གནང་། ལགས་སོ། ངས་འདི་ད་ལྟ་ག་རེ་གུར་དཀར་ལགས་དང་ཟླ་བ་ཚེ་རིང་ལགས་གཉིས་ལ་ཡ་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ལ་ཡ། ད་ལྟ་འདི་ད་ལྟ་རྒྱ་ནག་དམར་པོའི་གཞུང་གི་ཐོག་ནས་ང་ཚོའི་བོད་མི་རིགས་ཀྱི་སྒང་ལ་ཡ་འདི་བྱས་འབྱོར་བ་ད་ལྟ་ག་རེ་བཙན་གནོན་བཏང་ཡ་འབྱོར་བ་དེ་ཚོའི་སྐོར་ལ་ཡ། རྒྱ་ནག་མི་མང་ལ་ཕར་ཁྱབ་བསྒྲགས་བཏང་ཡག་དང་། འདི་ཚོ་བྱེད་ཡག་དེ་དོན་ཆ་བཞག་པ་ཡིན་ན་ཀུན་དགའ་ལགས་ཀྱིས་ད་ལྟ་རྒྱ་རིགས་ནང་ལ་ཡ་ཕྱག་ལས་གནང་བྱས་བཀའ་མོལ་གནང་གི་ཡོད་རེད། ད་ག་ནང་བཞིན་ཟླ་བ་ཚེ་རིང་ལགས་གནང་གི་ཡོད་རེད། དེ་འདྲས་ཀྱི་དེ་གྲས་ལ་ཡ་མི་མང་ཙམ་ཕར་ཕྱག་ལས་གནང་མཁན་མི་མང་ཙམ་ཕར་བཙུགས་བྱས་རྒྱ་ནག་མི་མང་ནང་ལ་ཡ་ཕར་ཁྱབ་བསྒྲགས་བཏང་ཡག་དེ་ང་ཚོ་བོད་པའི་ལས་འགན་ ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་འདི་ཚོའི་ཐོག་ལ་ཡ་རྣམ་པ་ཚོས་ཕར་ཚུར་ཐུགས་ཁུར་གནང་རོགས་གནང་ཟེར་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནས་ཡང་ལྡི་ལི་ནས་བཀྲ་ཤིས་ལགས་ཞལ་པར་གནང་འདུག་གསུང་རོགས་གནང་། བཀྲ་ཤིས་ལགས། ད་ལྟ་སྐུ་ངོ་ཟླ་བ་ཚེ་རིང་ལགས་དང་ཨ་ནི་ཀུན་དགའ་ལགས་གཉིས་ལས། ཨ་ནི་ཁོ་རང་གཉིས་བསམ་ཚུལ་དེ་འདྲ་གསུངས་པའི་སྐབས་སུ་ལ་བོད་ཆས་མཆོད་ན་ནམ་རྒྱུན་མ་མཆོད་ན་ཡང་དེ་དུས་བསམ་ཚུལ་སྐབས་ལ་བོད་ཆས་དེ་མཆོད་ན་ཡག་པོ་འདུག་ཟེར་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་ད་ལྟ་ང་ཚོའི་ད་རིང་གི་བརྗོད་གཞི་གཙོ་བོ་འདི་ནི་རྒྱ་ནག་ནང་ལོགས་ལ་ཡ་ད་རྒྱ་ནག་གཞུང་ནས་མི་རིགས་རིང་ལུགས་ཀྱི་ཚོར་སྣང་དེ་ཚོ་བེད་སྤྱོད་ཤུགས་ཆེན་པོ་བྱེད་ཀྱི་ཡོད་མེད་དེ་ཚོའི་སྐོར་ལ་ཡ་ད་གྲོས་གླེང་ཞུ་བཞིན་པ་ཡིན། ད་ནང་བཞིན་ད་ཀུན་དགའ་ལགས་ལ་ཡ་བཀའ་འདྲི་ཞུ་ཡ་གཅིག་ལ་ཡ་ད་རྒྱ་ནག་ནང་ལོགས་ལ་ཡ་ད་ག་དུས་ཡིན་ནའི་ལས་མི་རིགས་རིང་ལུགས་ཀྱི་ལྟ་བ་དེ་སློབ་གསོ་ཤུགས་ཆེན་པོ་ཅིག་ད་སྤྲད་བསྡད་ཡོད་རེད། ད་རྒྱ་ནག་གི་མི་མང་ནང་ལ་ཡ་བསམ་ཚུལ་བཤད་པའི་སྐབས་སུ་ཡ་ད་ག་དུས་ཡིན་ནའི་ལས་གཞུང་གི་ལྟ་བ་ཕྱོགས་དེ་ཤུགས་ཆེན་པོ་ཞིག་འགྲོ་བསྡད་མཁན་འདྲ་བོ་ཅིག་ཆགས་འགྲོ་གི་འདུག་དཔེར་ན་བོད་ཀྱི་གནད་དོན་ཐད་ལ་ཡིན་ནའི་རེད། ད་3་པའི་10་ཉིན་ཀ་བོད་མིས་ངོ་རྒོལ་བྱས་པའི་གནས་ཚུལ་དེ་ཚོ་ད་ཕར་བཞག་བྱས། 3་པའི་14་གནས་ཚུལ་དེ་རྐྱེན་ཤུགས་ཆེན་པོ་ཅིག་ཡར་ལངས་བྱས། དེ་འདྲའི་བྱེད་སྟངས་དེ་ཚོ་ད་སྤྱིར་བཏང་གི་ད་རྒྱ་ནག་དམར་ཤོག་སྲིད་གཞུང་གི་སློབ་གསོ་རྒྱབ་སྟངས་ཀྱི་ད་འཕེལ་རིམ་ཐོག་ནས་འགྲོ་གི་ཡོད་པ་ཅིག་ན། རྒྱུ་མཚན་གཙོ་བོ་དེ་ད་ཡང་རྒྱ་ནག་གཞུང་གི་རྒྱ་ནག་གི་མི་མང་ཚོའི་བསམ་བློའི་གོ་རྟོགས་དེ་དམའ་དྲགས་པ་ཅིག་ན། དེ་ག་རེ་དགོངས་གནང་གི་འདུག་དེ་རྒྱ་ནག་མི་མང་གི་བསམ་བློའི་གོ་རྟོགས་དེ་དམའ་ཡོད་མ་རེད་བསམ་གྱི་འདུག་ག་རེ་ཟེར་ན། ནམ་རྒྱུན་ནས་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་གཞིར་བཟུང་རེད། རྒྱ་ནག་མི་མང་འདི་ད་ཁོ་རང་ཚོས་བཤད་ཀྱི་ཡོད་རེད། ལས་ལ་བརྩོན་ཞིང་དཔའ་ངར་ལྡན་པ། རྣམ་དཔྱོད་ལྡན་པའི་མི་མང་ཅིག་རེད། དེ་འདྲ་ཡིན་དུས་ད་ལྟ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན། རྒྱ་ནག་གུང་ཁྲན་གཞུང་གི་ད་ཁེ་ཕན་གྱི་རུ་ཚོགས་ཅིག་ཡོད་རེད་པ། ད་རྒྱ་སྐད་ནང་ཡིན་ན་利益集团ཟེར་དེ། ད་འདི་བློས་མ་ཐོངས་ཡག་གི་དོན་དག་ལ་ཡ་ག་རེ་གནད་དོན་ག་རེའི་ཐོག་ལ་ཡིན་པ་ཡིན་ནའི་འདྲ། ལྷག་པར་དུ་བོད་ཀྱི་གནས་ཚུལ་ཐོག་ལ་ཡ་དངོས་ཡོད་གནས་ཚུལ་དེ་བཀབ་བསྡད་ཀྱི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་ངས་ནམ་རྒྱུན་ནས་ག་རེ་ཞུ་གི་ཡོད་རེད་ཟེར་ན། རྒྱ་ནག་ནང་ལོགས་ལ་ཡ་སྤྱི་ཚོགས་དེ་ཏོག་ཙམ་ཕྱི་གསལ་ནང་གསལ་རེད་ཤག་ད་ད་ལྟ་ཞེ་པོ་འགྱུར་བ་འགྲོ་གི་ཡོད་རེད་ལ། མ་འོངས་པ་འགྱུར་བ་འགྲོ་བའི་མཚམས་འདི་ལ་ཡ་དངོས་གནས་རྒྱ་ནག་ནང་གི་མི་མང་གིས་གཞན་དག་ཕར་ཡོད། ང་ཚོ་དཔེ་མཚོན་ཞུས་པ་ཡིན་ན། བོད་ཀྱི་ཏཱ་ལའི་བླ་མ་ཟེར་ཡ་དེ་ག་འདྲས་ཅིག་རེད། ད་རྒྱལ་བ་རིན་པོ་ཆེ་གིས་ནམ་རྒྱུན་ཕྱི་རྒྱལ་ཁག་ལ་གསུངས་བཞག་པའི་གསུང་དེ་ག་དེ་ཇི་མ་ཇི་བཞིན་དེ་རྒྱ་ནག་མི་མང་གིས་མཐོང་པ་ཡིན་ན། ཏན་ཏན་གྱི་བོད་ཀྱི་གནས་ཚུལ་ཐོག་ལ་ཡ་བསམ་བློ་བཏང་སྟངས་འགྱུར་བ་འགྲོ་ཡ་དཀའ་ངལ་ཁྱོན་ནས་ཡོད་མ་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། འདི་མི་རིགས་རིང་ལུགས་ལ་ཟུག་གི་མ་རེད། ད་ལྟ་སྐུ་མདུན་དང་བོད་མི་མང་ཆེ་བ་གི་སྲིད་ཇུས་དང་ལངས་ཕྱོགས་དེ་ག་རེ་རེད་ཟེར་ན། ང་ཚོ་བོད་འདི་ཆོས་དང་རིག་གཞུང་སྲུང་སྐྱོབ་ཅིག་བྱེད་ཡག་བྱུང་བྱེད་ཡག་གི་མིང་དོན་མཚུངས་པའི་རང་སྐྱོང་ཞིག་ཡོད་ན། ང་ཚོ་རྒྱ་ནག་གི་མི་མང་མཉམ་དུ་ལ་ཡ་དུང་ཕྱུར་13་མཉམ་དུ་བསྡད་ཀྱི་ཡིན་ཟེར་ཡོད་རེད་པ། དེའི་ཐོག་ནས་ད་གནས་ཚུལ་དེ་ཤེས་ཀྱི་ཡོད་མ་རེད། ད་ལྟ་རྒྱ་ནག་ནང་དེ་ཞིབ་ཕྲ་ཤེས་ན་ཏན་ཏན་གྱི་དེ་ལ་ཡ་དཀའ་ངལ་ཆེན་པོ་ཡོད་མ་རེད་བསམ་གྱི་འདུག་ལགས་སོ། ཡང་བསྐྱར་ཞལ་པར་གཅིག་ལེན་གྱི་ཡིན། རྒྱ་གར་ནས་ཚེ་རིང་ལགས་ཞལ་པར་གནང་གི་འདུག་ཚེ་རིང་ལགས་གསུང་རོགས་གནང་། ཐུང་ཐུང་ཅིག་ལགས་ལགས། ངའི་བསམ་ཚུལ་འདྲ་བོ་གཅིག་ཡིན། ཨ་ནི་རྒྱ་དང་བོད་གཉིས་ཀ་དབྱེ་བ་ག་རེ་ཁྱད་པར་ཆེན་པོ་འདུག་ལབ་ན། ད་ལྟ་ང་ཚོ་འདི་ཨ་རིའི་རླུང་འཕྲིན་ཁང་དེ་རྒྱ་གར་རྒྱ་མིའི་སྐད་ཀྱི་སྡེ་ཚན་གཅིག་དང་བོད་སྐད་སྡེ་ཚན་གཅིག་ཡོད་རེད། ཨ་ནི་རྒྱ་སྐད་ཀྱི་སྡེ་ཚན་ནང་ལོགས་ལ་རྒྱ་ནག་ནས་ཁ་པར་བཏང་མི་གི་ཅིག་འཕྲོ་འདྲ་མི་ཆད་པ་ཡོང་གི་འདུག་ང་ཚོ་བོད་ཀྱི་ས་ཁུལ་ནས་ད་མི་རྐང་གཅིག་གཉིས་ཀྱང་ཡོང་ཡ་མི་འདུག་དེ་རྒྱ་མིས་ག་རེ་བྱས་ནས་འདི་ཅིག་ཆགས་པ་རེད་ཟེར། ད་ང་ཚོ་ལ་རང་དབང་མེད་པ་དེ་ཕྱི་ལོགས་ཚིག་ཅིག་དེ་ནས་དབྱེ་བ་ཕྱེ་ཐུབ་ཀྱི་འདུག་ལ་ཟེར། ཕྱི་ལོགས་ཅིག་འདྲ་མི་འདྲ་གཞན་པ་སྐད་ཆ་བཤད་དགོས་པ་ཅིག་མི་འདུག་དེ་ལྟད་མོ་ཞིག་བོད་པ་དང་རྒྱ་མི་རིགས་ལ་དབྱེ་བ་ཁྱད་པར་ཆེན་པོ་ཞིག་འདུག་དྲན་གྱི་འདུག་ང་རང་བསམ། ལགས་སོ། ཐུགས་རྗེ་གནང་ཞལ་པར་གནང་བ། ད་དུས་ཚོད་ཞེ་དྲག་མི་འདུག་དྲི་སྐོར་ཞུ་གི་དེ་ཡ། ཐོག་མ་དེ་ལ་ཟླ་བ་ཚེ་ལགས། ད་དཔེར་ན་རྒྱ་ནག་ནང་ལོགས་ལ་ཡ་ད་ཐལ་སྐྱོད་པའི་གི་རྣམ་པ་ཤུགས་ཆེ་བའི་གི་མི་རིགས་རིང་ལུགས་པའི་བྱེད་ཕྱོགས་དེ་ཚོ་མུ་མཐུད་ནས་འདུག་སེ་ཕྱིན་པ་ཡིན་ན་ཉེན་ཁ་དང་། འདིའི་ཐོག་ལ་གཞུང་ནས་ད་ཚོད་འཛིན་འདྲ་པོ་ཅིག་མ་གནང་བ་འདིའི་ཐོག་ལ་དགོངས་ཚུལ་ག་རེ་ཡིན་ན། འདི་མ་འོངས་པ་ད་ག་འདྲ་ཆགས་ཀྱི་རེད་དགོངས་གནང་གི་འདུག་ད་རྒྱ་ནག་གཞུང་གིས་མི་རིགས་རིང་ལུགས་དེ་ཚོད་འཛིན་མ་བྱས་པ་མ་རེད་བསམ་འདུག་ཚོད་འཛིན་ཞེ་པོ་ཅིག་བྱས། དེ་ཚོ་ཐོག་ལ་མགོ་སྐོར་དེ་འདྲ་བཏང་དེ་འདྲ་བྱས་འདུག་ར། དེ་འདྲའི་མགོ་སྐོར་བཏང་ཡ་དང་ཚོད་འཛིན་བྱེད་ཡ་དེ་ཡང་ཁོ་ཚོ་གི་སྨྲ་བརྗོད་རང་དབང་མེད་པ་དང་གསར་འགོད་རང་དབང་མེད་པ་ཐོག་ནས་དངོས་ཡོད་གནས་ཚུལ་མ་ཤེས་པ་ག་རེ་རེད་ཟེར་ན། སྨྲ་བརྗོད་རང་དབང་དང་གསར་འགོད་རང་དབང་མེད་ན་བདེན་པ་ཡོད་མ་རེད། བདེན་པ་མེད་པ་ཡིན་ན་དྲང་བདེན་ཡོང་ཡ་ཡོད་མ་རེད། དེ་འདྲ་བྱས་དུས་ད་ལྟ་ང་ཚོ་དེ་མཐོང་ཐུབ་ཡ་ལ་རྒྱ་ནག་ནང་ནས་བོད་པའི་ཐོག་ལ་དེ་དྲང་བདེན་ཡོང་མ་ཐུབ་པ་དེ། སྨྲ་བརྗོད་རང་དབང་དང་གསར་འགོད་རང་དབང་མེད། གསར་འགོད་རང་དབང་མེད་དུས་བདེན་པ་ཤེས་ཡོད་མ་རེད། བདེན་པ་མེད་པ་ཡིན་ན་དྲང་བདེན་མེད་པ་དེ་འདྲ་མཚུངས་དེ་རེད། དེ་ནང་བཞིན་གྱི་ཅིག་མི་རིགས་རིང་ལུགས་ཟེར་བ་དེ་ཡང་རྒྱ་ནག་གཞུང་གིས་ད་ལྟ་མཐོང་བ་ནང་བཞིན་ཁོ་འཇར་པན་དང་ངོ་རྒོལ་བྱེད་ཡ་དང་ལམ་སང་དྲག་གནོན་བྱེད་བསྡད་ཡ་དེ་ཡང་ངོ་རྒོལ་དེ་རྒྱ་ནག་ནང་ལ་ཚུར་ཁ་ཚུགས་དེ་ག་བ་བརྒྱུད་འགྲོ་མ་ཤེས་པ་དེ་འདྲ་གི་བྱེད་བསྡད་དུས་དེ་ཁོ་གྲི་དེ་སོ་གཉིས་ཀྱི་གྲི་ནང་བཞིན་གྱི་རྒྱ་ནག་གཞུང་ལ་ཚུར་ གནས་ཡོད་ད་ག་རེ་འདི་མ་ཤེས་པ་ཆགས་འདུག་རེད་བསམ་འདུག་ལགས་སོ། ཐུགས་རྗེ་གནང་། ཀུན་དགའ་ལགས་དགོངས་འགལ་མེད་ཅིག་ད་རིང་དུས་ཚོད་ད་ག་རྫོགས་ཡོད་ས་རེད། ང་ཚོས་བཅར་འདྲི་ཞུ་ས་དེ་ཐའེ་ཝན་གྱི་སྐུ་ཚབ་དོན་གཅོད་སྐུ་ངོ་ཟླ་བ་ཚེ་རིང་ལགས་དང་ད་ནང་བཞིན་ནིའུ་ཡོག་དོན་གཅོད་ནང་གི་ཀུན་དགའ་བཀྲ་ཤིས་ལགས་གཉིས་རེད། ཐུགས་རྗེ་གནང་ཞུ་གི་ཡིན། ང་ཚོས་ད་རིང་གི་ལས་རིམ་ད་ག་མཚམས་བཞག་རྒྱུ་དང་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་ཀ་ང་ཚོའི་ལས་རིམ་གྱི་ནང་ཨ་མི་རི་ཀའི་དམངས་གཙོ་སྲིད་དོན་ཚོགས་པའི་གི་འོས་འདེམས་ཁོངས་ཀྱི་ལས་འགུལ་ཁག་སོགས་ཀྱི་སྐོར་བགྲོ་གླེང་ཞུ་ཡ་ཡིན། དེ་དོན་དགོངས་འཇགས་ཡོད་པ་ཞུ།